This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་28་དང་། 2018་ཕྱི་ཟླ་3་པའི་ཚེས་15་རེས་གཟའ་ཕུར་བུའི་ཉིན་གྱི་དགོང་དྲོའི་བོད་སྐད་ཀྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཕྲེང་རིང་བསྟན་འཛིན་ནོར་བུ་ལགས་དང་། འཕྲིན་གཏོང་ལག་རྩལ་བ་དཱ་ནེཤ། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་བེམ་པ་སྟོབས་རྒྱལ་ལགས་དང་རིག་ལྡན་སྒྲོལ་མ་བཅས། ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་སྦྲགས། ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་བོད་མིའི་དབུ་ཁྲིད་བླ་ན་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་18་གཟའ་ཉི་མའི་ཉིན་རྒྱ་གར་གྱི་བྱང་ཕྱོགས་མངའ་སྡེ་ཇམ་མུ་དང་ཀ་ཤི་མིར་གྱི་གཙུག་ལག་སློབ་གྲྭ་ཆེན་མོའི་ནང་བསླབ་པ་མཐར་སོན་པ་རྣམས་ལ་ཕྱག་འཁྱེར་གསོལ་རས་སྩལ་རྒྱུ་སོགས་ཀྱི་མཛད་རིམ་ཡོད་པ་སོགས་ཐེངས་འདིའི་གསར་འགྱུར་དང་། བཞུགས་སྒར་དུ་སྐོང་ཚོགས་གནང་བཞིན་པའི་སེམས་དང་སྲོག་གི་ལྷན་ཚོགས་ཀྱི་ཉིན་བཞི་པའི་སྐོར་གྱི་གནས་ཚུལ་ས་གནས་ནས་བཏང་བ། I think we all have the common responsibility within this century. I think demilitarized world. We should pray that. And then eventually political man. དེ་ནས་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གིས་གྲོས་ཚོགས་ཐོག་ལ་ཡ་ཨ་ནི་བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྤྱི་མོས་བྱུང་བའི་སྐོར། དེ་ནས་རྩོམ་ཡིག་ལྡུམ་རའི་ལེ་ཚན་གྱི་ཚབ་ཏུ་བཞུགས་སྒར་རྡ་རམ་ས་ལར་གསར་སྐྲུན་གནང་བཞིན་པའི་བོད་ཀྱི་འགྲེམས་སྟོན་ཁང་གི་སྐོར་གནས་ཚུལ་བསྐྱར་ཟློས་ཞུ་རྒྱུ་དང་། མཇུག་ཏུ་བོད་དང་རྒྱལ་སྤྱིའི་གནད་དོན་ཞེས་པའི་ལེ་ཚན་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཕྱག་ལས་གནང་ཕྱོགས་སོགས་ཀྱི་སྐོར་ལ་ལས་རིམ་འབུལ་རྒྱུ་བཅས་རྣམ་པ་ཚོས་གཤམ་ལ་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བེམ་པ་སྟོབས་རྒྱལ་ལགས་དང་རིག་ལྡན་སྒྲོལ་མ་གཉིས་ཀྱིས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་མིའི་དབུ་ཁྲིད་བླ་ན་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་18་རེས་གཟའ་ཉི་མའི་ཉིན་རྒྱ་གར་གྱི་བྱང་ཕྱོགས་མངའ་སྡེ་ཇམ་མུ་དང་ཀ་ཤི་མིར་གྱི་གཙུག་ལག་སློབ་གྲྭ་ཆེན་མོའི་ནང་བསླབ་པ་མཐར་སོན་པ་རྣམས་ལ་ཕྱག་འཁྱེར་གསོལ་རས་སྩལ་གནང་མཛད་རྒྱུའི་སྐོར་ལ་སྐུ་བཞུགས་མཛད་རྒྱུ་ཡིན་པ་Business Standard་ཞེས་པའི་གསར་ཤོག་གིས་གནས་ཚུལ་སྤེལ་ཡོད་པ་རེད། གཞུང་འབྲེལ་མཛད་སྒོ་དེར་རྒྱ་གར་གཞུང་གི་དཔོན་ཕྱོགས་ནས་བློན་ཆེན་ཇི་ཏེན་དྲ་སིང་མཆོག་དང་དམག་སྤྱི་ཟུར་པ་ཨེན་སི་ཝིཇ་སོགས་ཀྱིས་མཉམ་ཞུགས་གནང་བའི་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙུག་ལག་སློབ་གྲྭ་དེའི་བསླབ་པ་མཐར་སོན་པ་རྣམས་ལ་ད་རེས་ཐོག་མར་མཚན་ཉིད་རིག་པའི་ཕྱག་འཁྱེར་གསོལ་སྩལ་གནང་རྒྱུ་ཡིན་པ་དང་། གཙུག་ལག་སློབ་གྲྭའི་སློབ་ཕྲུག་ཐོ་འགོད་པ་འགན་འཛིན་ར་བི་ཁུ་མར་ལགས་ཀྱིས་གསལ་བསྒྲགས་གནང་གསལ་ལྟར་ན། མཛད་སྒོ་དེའི་སྐབས་སུ་སློབ་གྲྭ་དེ་ནས་ཐོན་པའི་མཁས་དབང་རིམ་པ་དང་། དེ་བཞིན་ཤེས་ཡོན་དང་འབྲེལ་བའི་རིག་རྩལ་འདྲ་མིན་ཐད་ཕྱི་ལོ་2017་བར་དུ་གཟེངས་སུ་ཐོན་པའི་སློབ་ཕྲུག་རྣམས་ལ་ཕྱག་འཁྱེར་གནང་རྒྱུ་ཡིན་པ་དང་། དེའི་སྐབས་སུ་རྒྱ་གར་དབུས་གཞུང་གི་བློན་ཆེན་སྐུ་ཞབས་ཇི་ཏེན་དྲ་སིང་མཆོག་ལ་གཙུག་ལག་སློབ་གྲྭའི་ཉེ་བའི་རིགས་བདག་མཆོག་གིས་སྤྱི་དམངས་ཆབ་སྲིད་དང་འཛིན་སྐྱོང་གི་ཚན་རིག་རིག་པའི་ཕྱག་འཁྱེར་གནང་རྒྱུ་ཡིན་པ་རེད། རྒྱ་གར་བྱང་ཕྱོགས་མངའ་སྡེ་ཇམ་མུ་དང་ཀ་ཤི་མིར་གྱི་གཙུག་ལག་སློབ་གྲྭ་ཆེན་པོ་དེ་བཞིན་ཕྱི་ལོ་2011་ལོའི་ཕྱི་ཟླ་8་པའི་ཚེས་8་ཉིན་གསར་འཛུགས་གནང་བ་ཞིག་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བཞིན་པའི་ཉིན་ལྔའི་སེམས་དང་སྲོག་གི་ལྷན་ཚོགས་ཐོག་ཨ་མི་རི་ཀའི་པེན་སི་ཊེཊ་གཙུག་ལག་སློབ་གྲྭ་ཆེན་མོའི་གཞན་ཕན་སྙིང་རྗེ་དང་མིའི་གཤིས་རྒྱུད་གོང་འཕེལ་གྱི་སློབ་དཔོན་རོ་བར་ཊི་རོ་ཛར་མཉམ་ཞུགས་གནང་བཞིན་ཡོད་པའི་སྐོར་པེན་སི་ཊེཊ་གཙུག་ལག་སློབ་གྲྭ་ཆེན་མོའི་གསར་ཤོག་Onward State་ཐོག་གནས་ཚུལ་སྤེལ་བཞག། སློབ་དཔོན་རོ་བར་ཊི་རོ་ཛར་གྱིས་སྤྱི་ཚོགས་ཀྱི་ནང་སྙིང་རྗེ་གོང་འཕེལ་དང་དྲན་པ་ཉེར་བཞག་སྐོར་ཞིབ་འཇུག་གནང་གི་ཡོད་པ་དང་། ཁོང་གིས་ཨ་མི་རི་ཀའི་གཞི་རིམ་སློབ་གྲྭ་ཁག་དང་དེ་མིན་ཤེས་ཡོན་གྱི་བསྟི་གནས་ཁང་ཁག་གི་ནང་སེམས་བདེ་ཐང་གོང་འཕེལ་ཇི་ལྟར་གཏོང་དགོས་མིན་ཐད་ཁྱད་ལས་ཞིབ་འཇུག་གནང་གི་ཡོད་པ་རེད། གོང་ས་མཆོག་གི་དབུ་བཞུགས་ཐོག་དེ་རིང་བཞུགས་སྒར་དུ་འཚོགས་བཞིན་པའི་སེམས་དང་སྲོག་གི་ལྷན་ཚོགས་ཀྱི་ཉིན་བཞི་པར། ཤེས་ཡོན་གྱི་ཞིབ་འཇུག་ནང་བཟང་སྤྱོད་དང་སྙིང་རྗེ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཡོད་པའི་སར། ཞིབ་འཇུག་གི་སྙན་ཐོ་སྙན་སྒྲོན་ཞུ་མཁན་མི་སྣ་གཙོ་བོ་གསུམ་ཡོད་པའི་གྲས་ནས་གཅིག་པེན་སི་ཊེཊ་གྱི་སློབ་དཔོན་རོ་བར་ཊི་རོ་ཛར་ཡིན་པ་དང་། གཞན་གཉིས་ནི་ཧྥ་རན་སིའི་ནང་པའི་དགེ་བཤེས་མེ་ཐིའོ་རི་ཀཱར་དང་། ཡང་ཀོ་ལོ་ར་ཌོ་གཙུག་ལག་སློབ་གྲྭ་ཆེན་མོའི་སེམས་ཁམས་རིག་པ་དང་ཀླད་རྩའི་སློབ་དཔོན་སོ་ན་ཌི་མི་ཇི་ཡན་རྣམ་གཉིས་ཡིན་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཁག་ཅིག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་སེམས་འཚབ་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཐེངས་37་པ་དེ་བཞིན་སུད་སི་གྲོང་ཁྱེར་ཇི་ནི་ཝ་ནང་སྐོང་ཚོགས་གནང་བཞིན་པའི་སྐབས་སུ། འཇར་མ་ནི་དང་ཧྥ་རན་སི། ཁེ་ན་ཌ། ཨ་མི་རི་ཀ། དེ་ག་ནང་བཞིན་བལ་གྷེ་རི་ཡའི་སྐུ་ཚབ་སོགས་ཀྱིས་འཐུས་པའི་བོད་མིའི་འགྲོ་བ་མིའི་ཐོབ་ཐང་ཐད་ལ་སེམས་འཚབ་ཡོད་པའི་གསལ་སྟོན་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དང་ཕྱི་འབྲེལ་ལས་ཁུངས་དང་ཇི་ནི་ཝའི་ནང་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་བཅས་ནས་ཀྱང་གཟའ་འཁོར་གཅིག་གི་རིང་ལ་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་ལ་ཡང་གསལ་བཤད་ནན་པོ་གནང་ཡོད་པ་རེད། དམིགས་སུ་བཀར་ནས་ཡུ་རོབ་སྤྱི་མཐུན་དང་ཁེ་ན་ཌ་བཅས་ནས་བོད་ཀྱི་སྐད་ཡིག་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་སུ་གཙོས་པའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཁྲིམས་རྩོད་པ་རྣམས་བཙོན་འཇུག་འོག་ནས་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། བོད་དང་ཤིན་ཅང་བཅས་གྲངས་ཉུང་མི་རིགས་ས་ཁུལ་གྱི་ཆོས་དང་རིག་གཞུང་འདྲ་མིན་ཐད་ལ་ཡང་རྒྱ་ནག་གཞུང་གིས་བརྩི་བཀུར་ཞུ་དགོས་པ་སོགས་ཀྱི་གནས་ཚུལ་གསུངས་ཡོད་པ་རེད། གནས་ཚུལ་ཁག་མུ་མཐུད་ནས་གསན་རོགས་གནང་། གྲོང་ཁྱེར་རོམ་གྱི་ནང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་ཝ་ཊི་ཀན་གྱིས་འཛམ་གླིང་གི་ཡུལ་གྲུ་ཁག་ཅིག་ནང་མི་འགོ་ཁྲིད་ནག་ཚོང་རྒྱག་པའི་ལམ་སྲོལ་ངན་པ་མཚམས་འཇོག་གི་ལྷན་ཚོགས་སར་རྒྱ་ནག་གི་འཕྲོད་བསྟེན་དཔོན་རིགས་ཀྱིས། རྒྱ་ནག་གཞུང་ཕྱོགས་ནས་མིའི་ལུས་ཀྱི་ནང་ཁྲོལ་མཁལ་མ་ལ་སོགས་ཁྲིམས་འགལ་ནག་ཚོང་རྒྱག་མཁན་ཚོའི་ཐོག་དམ་དྲག་ཤུགས་ཆེ་བྱས་པ་ལ་བརྟེན་ནས། འདས་པའི་ལོ་10འི་ནང་ནག་ཚོང་རྒྱག་མཁན་མི་ངན་220ཐམ་པ་ཙམ་ཞིག་འཛིན་བཟུང་དང་གནོད་འཚེ་ཕོག་ཡུལ་མི་གྲངས་100ཙམ་ལ་སྲོག་སྐྱོབ་ཐུབ་པ་བྱུང་ཡོད་ཚུལ་བརྗོད་བཞག་རྒྱ་ནག་གི་མིའི་ལུས་ཀྱི་ནང་ཁྲོལ་ཞལ་འདེབས་དང་གཤག་བཅོས་ཐེབས་རྩའི་འགན་འཛིན་གཞོན་པ་ཧེ་པུ་ཝང་གིས་རྒྱལ་སྤྱིའི་སྨན་པའི་ལྷན་ཚོགས་ལ། རྒྱ་ནག་གིས་ཉེས་པ་སྲོག་ཐོག་བཏང་པའི་བཙོན་པ་ཚོའི་ནང་ཁྲོལ་ལྐོག་ནས་ཚོང་སྒྱུར་བྱེད་སྲོལ་ཡོད་པ་དེ་དག་མཚམས་འཇོག་བྱ་རྒྱུའི་འབད་རྩོལ་ལོ་མང་བྱས་པའི་གྲུབ་འབྲས་གསལ་སྟོན་ཆེད་གོང་ཞུས་གྲངས་ཐོ་དེ་མཁོ་སྤྲོད་བྱས་ཡོད་པ་རེད། ད་རིང་རེས་གཟའ་ལྷག་པའི་ཉིན་གསར་འགོད་ལྷན་ཚོགས་ཤིག་གི་ཐོག་ཧེ་པུ་ཝང་གིས་སྲོག་ཐོག་བཏང་པའི་བཙོན་པའི་ལུས་ནས་ནང་ཁྲོལ་བཀོག་པའི་ལམ་སྲོལ་དེ་2015ནས་མཚམས་འཇོག་ཟིན་པ་དང་། ད་ཆ་རྒྱ་ནག་གིས་མིའི་ལུས་ཀྱི་ནང་ཁྲོལ་ནག་ཚོང་བརྒྱབ་པའི་ཁྲིམས་འགལ་བྱ་སྤྱོད་ཀྱི་རིགས་འགོག་ཐབས་བྱེད་བཞིན་ཡོད་པའི་སྐོར་བརྗོད་དེ། གཙོ་བོ་མཁལ་མ་བཀོག་ནས་རྒྱ་ནག་གི་སྨན་ཁང་ནང་གཤག་བཅོས་བྱེད་ཡས་དེ་རྒྱ་ནག་གི་མཐའ་འཁོབ་ས་གནས་ཀྱི་ནང་སྨན་ཁང་མེད་ས་རེ་ཟུང་ལ་མ་གཏོགས། ཁྲིམས་མཐུན་སྨན་ཁང་ཆེ་ས་ཚང་མའི་ནང་ད་ཆ་མཚམས་འཇོག་ཐུབ་པ་བྱུང་ཡོད་ལུགས་འགྲེལ་བརྗོད་བྱས་བཞག་མིའི་ལུས་ཀྱི་ནང་ཁྲོལ་བཀོག་ནས་ཚོང་སྒྱུར་བྱེད་ཡས་དེ་ད་ཆ་ཁྲིམས་འགལ་བྱེད་མཁན་མི་ཁག་ཅིག་གིས་ཐབས་ལམ་འདྲ་མིན་གྱི་སྒོ་ནས་ལྐོག་ལ་བྱེད་ཀྱི་ཡོད་པ་དེ་ཚོའི་ཐོག་སྟངས་འཛིན་བྱེད་ཁག་པོ་ཡོད་ན་ཡང་། སྤྱི་ཡོངས་ཀྱི་ཆ་ནས་མིའི་ལུས་ཀྱི་ནང་ཁྲོལ་གཤག་བཅོས་བྱེད་ཡས་དེ་མཚམས་འཇོག་ཐུབ་པ་བྱུང་ཡོད་པ་དང་། གནས་ཚུལ་དེའི་རིགས་མི་ཡོང་བའི་དོན་དུ་རྒྱ་ནག་འཕྲོད་བསྟེན་ལྷན་ཁང་དང་ཉེན་རྟོག་པས་ནང་ཁྲོལ་ནག་ཚོང་རྒྱབ་མཁན་དང་ནད་པའི་དབར་གྱི་འབྲེལ་བའི་ཐོག་སྤྱི་ཚོགས་དྲ་ལམ་བརྒྱུད་བྱ་ར་བྱེད་བཞིན་ཡོད་པའི་སྐོར་རྒྱ་ནག་གི་འཕྲོད་བསྟེན་དཔོན་རིགས་ཧེ་ཝུ་ཝང་གིས་འགྲེལ་བརྗོད་བྱས་བཞག་གོང་ཞུས་ཝ་ཊི་ཀན་གྱི་ལྷན་ཚོགས་ཐོག་གསར་འགོད་པ་འགྲོ་མ་ཆོག་པ་བཟོས་ཡོད་པ་རེད། ཁམ་བོ་ཌི་ཡའི་ནང་འདི་ལོའི་ཕྱི་ཟླ་7པའི་ནང་རྒྱལ་ཡོངས་འོས་བསྡུ་བྱ་རྒྱུ་གཏན་འཁེལ་ཟིན་པར་བརྟེན། དེའི་སྔ་ནུབ་ཏུ་རྒྱལ་ཁབ་དེའི་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐད་ཞིབ་འཇུག་གནང་ཐབས་སླད་དུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བསྐོ་གཞག་གནང་བའི་མཁས་དབང་སློབ་དཔོན་རོ་ན་སི་མིཐ་ལགས་ཀྱིས་འགྲོ་བ་མིའི་ཐོབ་ཐང་གི་སྒང་ལ་བདེ་འཇགས་དང་འཕེལ་རྒྱས་གཙོ་བོར་བཞག་ན་ནོར་འཁྲུལ་རེད་ཞེས་ཁ་སང་གསུངས་ཡོད་པ་རེད། ཁམ་བོ་ཌི་ཡའི་ནང་གི་འགྲོ་བ་མིའི་ཐོབ་ཐང་གནས་བབ་ཐད་ལ་ཞིབ་འཇུག་གནང་ཕྱིར་མཉམ་འབྲེལ་རྒྱལ་ཚོགས་ཀྱིས་བསྐོ་གཞག་གནང་བའི་དམིགས་བསལ་འབྲེལ་མཐུད་པ་སློབ་དཔོན་རོ་ན་སི་མིཐ་ལགས་ཀྱིས་སྲིད་བློན་ཧུན་སེན་གྱིས་དབུ་ཁྲིད་པའི་གཞུང་གིས་ཡུལ་དེའི་ནང་དཔལ་འབྱོར་དང་སྤྱི་ཚོགས་ཀྱི་ཐོབ་ཐང་ཐད་ལ་ཡང་ཡར་རྒྱས་བཏང་ཡོད་ན་ཡང་། ཕྱི་ཟླ་7པའི་ནང་གོ་སྒྲིག་གནང་གཏན་འཁེལ་བའི་རྒྱལ་ཡོངས་འོས་བསྡུའི་སྔ་རོལ་ལ་ཁམ་བོ་ཌི་ཡའི་སྲིད་བློན་ཧུན་སེན་གྱིས་རྒྱལ་ཁབ་ཀྱི་ཆེས་མཐོའི་ཁྲིམས་ཁང་ནང་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་བཏང་སྟེ། ཁོང་གིས་སྣེ་ཁྲིད་པའི་གཞུང་གི་ལངས་ཕྱོགས་དང་མི་མཐུན་པའི་བསམ་ཚུལ་བཏོན་མཁན་ཕྱོགས་འགལ་ཚོགས་པ་སྒོ་བརྒྱབ་ཏུ་བཅུག་སྟེ། ལས་དོན་དེ་དག་རྒྱལ་ཁབ་ཀྱི་བདེ་འཇགས་དང་ཞི་བདེའི་ཆེད་དུ་ཡིན་ཞེས་ཁོང་གིས་གལ་ཏེ་མ་འོངས་པའི་ལོ་10འི་ནང་ཁོང་སྲིད་བློན་གྱི་རྐུབ་སྟེགས་ཐོག་ལ་ཡང་རྒྱུན་གནས་མ་ཐུབ་པ་ཡིན་ན། རྒྱལ་ཁབ་ནང་ཟིང་ཆ་སློང་གི་རེད་ཞེས་ཡང་ནས་ཡང་དུ་བརྗོད་ཀྱི་ཡོད་རུང་། མི་མང་གི་འབོད་སྒྲར་སྟངས་འཛིན་བྱེད་དྲགས་ན། གཞུང་དང་མི་མང་གིས་འབད་བརྩོན་བྱས་པའི་འབྲས་བུ་ལས་ཐོན་པའི་བདེ་འཇགས་དེ་དག་མཐའ་མའི་དུས་སུ་ཉེན་ཁའི་རང་བཞིན་དུ་འགྱུར་གྱི་རེད་ཅེས་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་རོ་ན་ལགས་ཀྱིས་གསུངས་ཡོད་པ་རེད། རྒྱ་ནག་དང་ཨུ་རུ་སུ་གཉིས་ནས་ཀོ་རི་ཡའི་ཞི་བདེའི་གྲོས་མོལ་ལ་ལམ་ལྷོང་ཡོང་རྒྱུར་དགའ་བསུ་ཡོད་པའི་རྣམ་འགྱུར་བསྟན་འདུག་རོའི་ཊར་གསར་ལས་ཁང་གིས་དེ་རིང་ལྷོ་ཀོ་རི་ཡའི་རྒྱལ་ས་སི་ཨོལ་ནས་གནས་ཚུལ་སྤེལ་བར་གཞིགས་ན། ལྷོ་ཀོ་རི་ཡ་ཕྱོགས་ནས་ཞི་འགྲིག་གི་ལམ་ནས་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་འབྱུང་ཐབས་ཀྱི་འབད་བརྩོན་གནང་བཞིན་པར། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བློ་སྟོབས་འཕེལ་བ་དང་ཆབས་ཅིག་ཨུ་རུ་སུའི་ཕྱོགས་ནས་ཀྱང་གཟའ་ཕུར་བུའི་ཉིན་ལྷོ་ཀོ་རི་ཡའི་ཕྱི་འབྲེལ་ཐབས་ལམ་འཚོལ་ཐབས་གནང་བཞིན་པར་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་འདུག་འདས་པའི་བདུན་ཕྲག་གི་ནང་ལྷོ་ཀོ་རི་ཡའི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་འགོ་ཁྲིད་ཅུང་ཡུ་ཡོང་གིས་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ། དེ་བཞིན་ཨ་རི་བཅས་ཀྱི་དཔོན་རིགས་དབར་ཐུག་འཕྲད་གནང་རྒྱུའི་སྔོན་ཚུད་གྲ་སྒྲིག་ལེགས་གྲུབ་བྱུང་ཡོད་པའི་སྐོར་པེ་ཅིང་དང་མོ་སི་ཀོ་ཕྱོགས་གཉིས་ཀྱི་དཔོན་རིགས་ཚོར་ཞུས་གནང་བར། སྲིད་འཛིན་ཞི་ཅིན་ཕིང་གིས་སྐབས་དེ་དང་བསྟུན་ནས་རྒྱ་ནག་གི་གཏམ་དཔེ་ཞིག་ལུང་འདྲེན་གྱིས། འཁྱག་པ་བཞུར་ན་དཔྱིད་ཀ་སླེབས་པ་དང་མེ་ཏོག་བཞད་ཀྱི་རེད་ཅེས་བརྗོད་དེ། ཀོ་རི་ཡའི་ཕྱེད་གླིང་གི་ད་ལྟའི་གནས་བབ་ལ་རྒྱབ་སྐྱོར་བྱ་འདོད་ཀྱི་རྣམ་འགྱུར་བསྟན་ཡོད་པ་བཅས། ཅུང་རང་ཡུལ་དུ་ཕྱིར་ལོག་གནང་མཚམས་ལྷོ་ཀོ་རི་ཡའི་རྒྱལ་སྤྱིའི་གནམ་ཐང་དུ་གསར་འགོད་པར་འགྲེལ་བརྗོད་གནང་བཞག་ཅུང་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པས་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇུང་ཨུན་གྱིས་ཀོ་རི་ཡའི་ཕྱེད་གླིང་འདི་བཞིན་རྡུལ་ཕྲན་མེད་པའི་ཡུལ་གྲུ་ཞིག་ཏུ་འགྱུར་འདོད་ཀྱི་གྲོས་འགོ་བཏོན་པ་དེས་ཨ་མི་རི་ཀའི་སྲིད་འཛིན་ཊྲམཕ་འདི་ལོའི་ཕྱི་ཟླ་5པའི་ནང་ཀིམ་ཇུང་ཨུན་དང་ཐུག་འཕྲད་གནང་རྒྱུར་མོས་མཐུན་གནང་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་བཞིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན་དགོས་པ་རེད། གཤམ་ལ་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བཞིན་པའི་སེམས་དང་སྲོག་གི་ལྷན་ཚོགས་ཀྱི་ཉིན་བཞི་པའི་ཐོག་ལ་ཡང་གནས་ཚུལ་ས་གནས་ཞིབ་ཕྲ་ག་རེ་བྱུང་བའི་སྐོར་ལ་ཡང་བློ་བྷེ་ལགས་ཀྱིས་བཏང་བ་ཞིག་གསན་རོགས་གནང་། གོང་ས་མཆོག་ནས་དུས་རབས་འདིའི་ནང་འཛམ་གླིང་ཡོངས་ལ་དམག་དཔུང་དང་སྲིད་དོན་གྱི་རྒྱལ་མཚམས་མེད་པ་ཟིག་ཡོང་བར། ང་ཚོ་ཚང་མར་སྨོན་ལམ་རྒྱབ་རྒྱུ་གི་འགན་ཁུར་ཡོད་ཅེས་གསུངས་པའི་གནས་ཚུལ་ཟིག་ཡོད། ཚན་རིག་པ་དང་ནང་ཆོས་མཁས་པའི་བར་བགྲོ་གླེང་གནང་བཞིན་པ་སེམས་དང་སྲོག་གི་ཚོགས་འདུ་ཐེངས་མ་33པ་བཞུགས་སྒར་རྡ་རམ་ས་ལར་བསྐྱངས་བཞིན་པ་ལས། སེམས་དང་སྲོག་གི་ཚོགས་འདུ་ཉིན་བཞི་པ་སྤྱི་ཟླ་3པ་གི་ཚེས་པ་15ཉིན་གྱི་སྔ་དྲོར། ཤེས་ཡོན་སློབ་གསོ་གི་ནང་བྱམས་བརྩེ་དང་བཟང་སྤྱོད་ཀྱི་སྐོར་ཉམས་ཞིབ་ཀྱི་གྲུབ་དོན་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོ་བྱས་ཀྱི་ཚན་རིག་པ་ཁག་ཅིག་གིས་གསུང་བཤད་དང་ཕན་ཚུན་གྱི་བར་དགོངས་ཚུལ་བརྗེ་རེས་ཀྱི་དྲི་བ་དྲིས་ལན་ཡང་གནང་ཡོད་ཅིང་། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཀའ་གནང་དོན། Our life, survival or growth is entirely dependent on others' love. Without that, we can't survive. ང་ཚོ་འཚོ་གནས་དང་འཚར་ལོངས་བྱུང་སྟངས་དེ་གཞན་གྱི་བརྩེ་བ་ཁོ་ན་ལ་བརྟེན་པ་ལས། གཞན་གྱི་བྱམས་སྐྱོང་མེད་པར་ང་ཚོ་གསོན་གནས་མི་ཐུབ་པ་དེ་མིའི་ལྷན་སྐྱེས་རེད། ང་ཚོ་འགྲོ་བ་མི་ནི་སྤྱི་ཚོགས་ཀྱི་སེམས་ཅན་ཟིག་ཡིན་ལ། ཁྱད་པར་དེང་སང་གི་འཛམ་གླིང་འདིར། ཤར་ནུབ་ལྷོ་བྱང་ཚང་མ་ཕན་ཚུན་གཅིག་ལ་བརྟེན་བསྡད་པ་ནི་དེང་སང་གི་དངོས་ཡོད་གནས་ཚུལ་རེད། གོ་ལའི་ཚ་བ་རྒྱས་པ་དང་གནམ་གཤིས་འགྱུར་ལྡོག་སོགས་ཐོས་སྐབས། ང་ཚོ་ཚང་མ་མཉམ་རུབ་ཀྱིས་དཀའ་ལས་བརྒྱབ་དགོས་པ་གི་དུས་ཚོད་ཛ་དྲག་ཟིག་ཏུ་སླེབས་ཡོད་པ་ཚོར་ཐུབ་ལ། ཚང་མ་དགའ་དགའ་སྐྱིད་སྐྱིད་ཀྱིས་མཉམ་པོར་འཚོ་བ་རོལ་ན་ཡག་ཤོས་རེད་མ་གཏོགས། ངོས་རང་གི་མི་ཚེ་ཙམ་མིན་པར་འགྲོ་བ་མི་ཡོངས་རྫོགས་ཀྱི་མ་འོངས་པ་དེ་ཚད་དུ་ཡོད་པ་ཟིག་རེད། ཕལ་ཆེར་ལོ་སྟོང་ཕྲག་ཁ་ཤས་ཀྱི་རྗེས་འགྲོ་བ་མི་ཡོངས་རྫོགས་འགྲོ་རྒྱུ་རེད། དེར་བརྟེན་ལོ་ངོ་སྟོང་ཕྲག་ཁ་ཤས་ལྷག་པ་གི་རིང་། ཕན་ཚུན་འཆམ་མཐུན་དང་དགའ་སྤྲོའི་ངང་འཚོ་བ་བསྐྱལ་ན་ཡག་ཤོས་རེད། འགྲོ་བ་མིའི་ཀླད་པ་ལ་བརྟེན་ནས་བསམ་བློ་མི་འདྲ་བ་སྣ་ཚོགས་ཡོང་གི་ཡོད་པས། སྐབས་ལན་རེར་མི་མཐུན་པ་དང་དཀའ་རྙོག་གི་འབྱུང་རྩ་ཡོད་བསྡད་པ་རེད། དེ་འདྲ་མི་མཐུན་པ་ཡོང་སྐབས་རང་གི་བསམ་ཚུལ་ཁོ་ན་འགྲིག་པ་དང་གཞན་མ་འགྲིག་པ་ལ་མི་ལྟ་བར། གཞན་དེ་ཚོ་ཡང་འགྲོ་བ་མི་སྤུན་གྲོགས་གཅིག་གྱུར་གྱི་བརྩི་མཐོང་དང་། ཁོང་ཚོའི་བསམ་བློ་ལ་ཡང་གུས་ཞབས་བྱ་དགོས་པ་རེད། དེར་བརྟེན་འགྲོ་བ་མི་ཕན་ཚུན་མི་མཐུན་པ་ཅི་བྱུང་ན། གཞི་རྩའི་ཆ་ནས་མི་ཚང་མ་གཅིག་གྱུར་ཡིན་པ་དང་ང་ཚོ་མཉམ་དུ་འཚོ་དགོས་པས། དཀའ་རྙོག་གི་རིགས་གྲོས་མོལ་གྱི་ལམ་ནས་སེལ་ཐབས་གནང་སྟེ། དུས་རབས་21པ་འདི་འབྲེལ་མོལ་གྱི་དུས་རབས་ཟིག་ཡོང་ཐབས་བྱ་དགོས། མི་སྒེར་བ་སོ་སོ་དང་ཁྱིམ་ཚང་རེ་རེ། སྤྱི་ཚོགས་དང་འགྲོ་བ་མི་ཡོངས་རྫོགས་ཐ་ན་འཛམ་གླིང་སྤྱིར་བདེ་སྐྱིད་ལྡན་པ་ཟིག་ཡོང་དགོས་ན། བདེ་སྐྱིད་དེའི་འབྱུང་ཁུངས་ཉག་གཅིག་ནི་སེམས་བཟང་པོ་བྱ་རྒྱུ་དེ་རེད་ཅེས། གཞན་ལ་སློབ་གསོ་སྤྲོད་རྒྱུ་དེ་ང་ཚོའི་ལས་འགན་རེད་ཅེས་བཀའ་གནང་སོང་། ཡང་ཚན་རིག་པ་རོ་བི་རོ་ཟར་ལགས་ཀྱིས་སེམས་ཁམས་རིག་པ་དང་བཟང་སྤྱོད་ཀྱི་འབྲེལ་བའི་སྐོར་གསུངས་སྐབས། In the first line of research, there's been a focus on trying to understand how young children develop a sense of non-harming and a sense of fairness in their interactions with other individuals. How does that come about? And བཟང་སྤྱོད་ཀྱི་འགྱུར་བའི་སྐོར་ཉམས་ཞིབ་གྲུབ་དོན་ལྟར་ན། ཕྲུ་གུ་ཆུང་ཆུང་ཚོས་ཕན་ཚུན་གྱི་བར་དྲང་པོ་དང་གནོད་པ་མི་བྱེད་པ་སོགས། སྤྱོད་པ་འདི་རིགས་ཕལ་ཆེར་བ་རང་ཉིད་ལ་དཔེ་བླངས་ནས་ཡོང་གི་ཡོད་པ་དང་། གཉིས་པ་ནི་བཟང་སྤྱོད་ཀྱི་ཀུན་སློང་དེ་གཞན་ཕན་དང་བྱམས་བརྩེའི་བསམ་བློ་ཡོང་སྟངས་སོགས་ནི། གཙོ་ཆེར་བྱམས་སྐྱོང་དང་འཚེ་བ་མེད་པ་སོགས་ལ་བརྟེན་ནས་ཡོང་གི་ཡོད་པ་མ་ཟད། ཞིབ་འཇུག་གི་འབྲས་བུ་གཙོ་གྲས་སྡོམ་པ་རང་སྲུང་དང་གཞན་ལ་གནོད་པ་མི་བྱེད་པ་སོགས་ནི། ཁྲིམས་དང་ཆད་པ་ལ་འཇིགས་པ་མིན་པར། རྣམ་དཔྱོད་ལྡན་པའི་རང་གཅེས་འཛིན་གྱི་བསམ་བློ་ལ་ངོས་འཛིན་གནང་གི་ཡོད། ལྷག་པར་གོང་ས་མཆོག་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེ་ཡིན་པར་གསུངས་པ་དེ། སེམས་ཁམས་རིག་པ་བ་ཚོས་ཕྲུ་གུ་ཆུང་ཆུང་ཚོར་ཞིབ་འཇུག་གནང་སྐབས་བརྒྱ་ཆ་87ཙམ་ར་སྤྲོད་བྱུང་ཡོད་པ་དང་ཆབས་ཅིག་ཕྱོགས་རིས་ཀྱི་བློ་འདོར་ཐུབ་པ་ཡིན་ན། གོང་ས་མཆོག་ནས་བཀའ་གནང་བ་བཞིན། རང་གི་ཕ་མ་དང་བཟའ་ཚང་ལ་བཟུང་བའི་བྱམས་བརྩེ་དེ་གཞན་ཕ་རོལ་པོ་ལ་ཡང་སྤེལ་ཐུབ་པ་གི་སྐོར་སོགས་ངོ་སྤྲོད་གནང་ཡོད་ཅིང་། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ཕེབས་དོན། I think we all have the common responsibility within this century. I think demilitarized world. We should pray that. Then eventually, ག་སོ་ད། Political ག་སོ་ད། map. Boundaries, no? Boundaries. Boundaries. དུས་རབས་འདིའི་ནང་འཛམ་གླིང་འདི་དམག་དཔུང་བྲལ་བ་དང་ཆབ་སྲིད་ཀྱི་རྒྱལ་མཚམས་བྲལ་བ་ཟིག་ཡོང་རྒྱུར་སྨོན་ལམ་རྒྱབ་རྒྱུའི་འགན་དེ་ང་ཚོ་ཚང་མ་ལ་གཅིག་གྱུར་གྱིས་འཁྲི་བསྡད་ཡོད་སྙམ། དེ་ཚོ་ནི་ཆོས་ཀྱི་སྐད་ཆ་མིན་པར་འཛམ་གླིང་ལ་དགོས་ངེས་ཅན་ཟིག་ཆགས་ཡོད། གཏིང་ཟབ་ས་ལ་བསམ་བློ་བཏང་ན། ང་ཚོས་རང་བཙན་མི་རྩོད་དོན་ཡང་བསམ་བློ་འདི་རིགས་ལ་འབྲེལ་བ་ཟིག་གྲུབ་བསྡད་ཡོད། རྒྱ་རིགས་སྤུན་གྲོགས་ཕོ་མོ་རྣམས་ཀྱང་ཧར་བལྟས་ན་ང་ཚོ་དང་སྤུན་གྲོགས་ཡིན་པས། ང་ཚོ་དགའ་དགའ་སྐྱིད་སྐྱིད་ཀྱིས་མཉམ་པོར་གནས་ཐུབ་ཀྱི་ཡོད་ལ། ང་ཚོ་ཕན་ཚུན་གྱི་བར་གུས་བརྩི་བྱེད་ཆོག་གི་རེད། མི་ཚང་མས་རྒྱ་ནག་གི་ཟ་མ་ལ་དགའ་མོས་གནང་གི་ཡོད་ན། ཁོང་ཚོས་ང་ཚོ་ལ་ལུས་འཚོ་བར་ཟས་དང་ཟ་མ་སྤྲད། ང་ཚོས་ཁོང་ཚོ་ལ་སེམས་དང་བསམ་པའི་ཟ་མ་མཁོ་སྤྲོད་ཆོག་གི་རེད། དེར་བརྟེན་ཕྱོགས་ཕན་ཚུན་གཉིས་ཀ་ལ་ཁེ་ཕན་ཡོད་པ་དང་། ཡུ་རོབ་མཉམ་འབྲེལ་ལྟ་བུས་ངོས་ལ་བློ་སྟོབས་ཆེན་པོ་འཕེལ་བྱུང་། དེང་སང་ཕྱོགས་གཅིག་རྒྱལ་བ་དང་ཕྱོགས་གཅིག་ཕམ་པ་དེ་དུས་ཚོད་ཡོལ་ཟིན་པ་དང་། མིག་རྒྱང་ཐུང་ཐུང་དང་བསམ་བློ་གཏི་ཐུག་གི་ལས་ཀ་ཡིན་པ་བཀའ་ཕེབས་སོང་། དེ་མིན་ཡང་ཀླད་པ་དང་སེམས་ཁམས་ཚན་རིག་པ་སོ་ན་དེ་མི་དི་ཇན་དང་། ཧྥ་རན་སི་གི་ནང་པའི་དགེ་སློང་སྒོམ་ཆེན་པ་གྲགས་ཅན་མེ་ཐུ་རི་ཁར་བཅས་ནས་ཀྱང་ཚན་རིག་གི་ཞིབ་འཇུག་གྲུབ་འབྲས་གཞིར་བཞག་ཤེས་ཡོན་སློབ་གསོ་གི་ནང་བཟང་སྤྱོད་སྤེལ་ཐབས་ཀྱི་སྐོར་སོགས་ངོ་སྤྲོད་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཁང་གི་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་སར་བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཐོག་སྤྱི་མོས་བྱུང་ཡོད་པའི་སྐོར་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གསན་རོགས་གནང་། སྤྱི་འཐུས་ལྷན་ཚོགས་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་སྤྱི་མོས་གཏན་འབེབས་གནང་སོང་། དེ་ཡང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་འཚོགས་བཞིན་ཡོད་པ་ལྟར། ཕྱི་ལོ་2018་ཟླ་བ་3་པའི་ཚེས་15་ཉིན་གྲོས་ཚོགས་ཀྱི་ལས་ཉིན་གཉིས་པའི་ཐོག་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་གཙོ་སྐྱོང་འོག་དབུ་འཛུགས་གནང་སྟེ། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་དྲུག་པའི་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་གིས་ཆ་ཤས་གནང་རྗེས། གྲོས་ཆོད་དེ་སྤྱི་མོས་ཐོག་གཏན་འབེབས་གནང་སོང་། གོང་དུ་ཚིག་བརྗོད་བཟོ་བཅོས་ཞུས་པའི་ཐོག་ནས་ཨ་ནི་གྲོས་ཆོད་དང་སྔོན་གླེང་ཚང་མ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། གྲོས་ཆོད་གྲོས་འཆར་དེའི་ནང་གསལ། ད་བར་བོད་ཀྱི་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་སྙིང་སྟོབས་ལ་ཡི་རངས་དང་། སྐུ་གཤེགས་དམ་པ་ཁོང་རྣམས་བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་འཕགས་མཆོག་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས། ཁ་བ་གངས་ཅན་ཞིང་དུ་སྐྱེ་བ་དང་། ཤུལ་ལུས་ནང་མི་ཉེ་འབྲེལ་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོ་ཞུ་རྒྱུ་ཡིན་ཞེས་པའི་དོན་ཚན་གཙོ་བོར་བྱས་པའི་བོད་རྒྱ་གྲོས་མོལ་ཡོང་ཐབས་དང་། རྒྱལ་སྤྱིའི་ཐོག་བོད་དོན་རྒྱབ་སྐྱོར་འཚོལ་ཐབས་སོགས་ཀྱི་དོན་ཚན་བདུན་འཁོད་ཡོད་པ་དེའི་ཐོག་བཀའ་ཤག་ནས་ཀྱང་རྒྱབ་སྐྱོར་ཡོད་ཅེས་སྲིད་སྐྱོང་མཆོག་གིས་གསུངས་གནང་སོང་། འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་སོང་ཙང་བོད་ནང་བོད་མི་ཡོད་པའི་བོད་མི་ཚོ་ལ་ཨ་ནི་དངོས་གནས་རང་དགའ་སྤོབས་ཡོད་པའི་ཐོག་ནས་ཨ་ནི་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུས་པ་དང་། ཨ་ནི་ཁོང་རྣམ་པ་ཚོ་གི་མངོན་འདོད་མ་འགྲུབ་བར་དུ་གོང་ས་མཆོག་བཀའ་དགོངས་གཞིར་བཟུང་དབུ་མའི་ལམ་གཞི་བཞག་པའི་ཐོག་ནས་ང་ཚོ་ཚང་མས་སྐུ་ལས་སྐྱོན་གྱི་ཡོད་རེད་ལ། མུ་མཐུད་ནས་སྐྱོན་གྱི་ཡིན་བྱས་བྱས་དམ་བཅའ་བརྟན་པོ་དུ་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ཡང་སྐབས་དེར་བགྲོ་གླེང་སྐབས་སྤྱི་འཐུས་མང་པོ་ཞིག་གིས་བསམ་ཚུལ་གསུང་བའི་ནང་གསལ། རང་ལུས་མེར་སྲེག་མ་བཏང་བའི་འབོད་སྐུལ་གནང་དགོས་པའི་སྐོར་ལའང་གསུང་མཁན་བྱུང་སོང་། རྩ་ཁྲིམས་ཀྱི་ནང་ལ་ཡང་ཐོབ་ཐང་དེའི་གི་བརྒྱུད་ལམ་ཐོག་ནས་ཨ་ནི་ཞི་བའི་གི་ཐོག་ནས་ག་རེ་གནང་དགོས་ཀྱི་ཡིན་ནའི་ཁོ་བཏང་ཆོག་རེད་དེ། ཡིན་ནའི་ཡང་སྲོག་བློས་བཏང་དེ་འདྲའི་རིགས་དེ་མ་གནང་རོགས་གནང་ཟེར་བྱས་ནས་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཐོག་ནས་གྲོས་ཆོད་ཅིག་གཏན་འབེབས་བྱེད་ཡ་ལ་ཡ་སྐུ་ངལ་ག་རེ་ཡོད་རེད་བསམ་བསམ་རེད། གདུང་སེམས་མཉམ་སྐྱེད་མཚན་ལྡན་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་སྒྲུབ་པའི་སྒོ་ནས་ཆིག་སྒྲིལ་དེ་གལ་ཆེ་ཤོས་ཡིན་པའི་སྐོར་ལ་གསུང་མཁན་ཡང་བྱུང་སོང་། ད་གཙོ་བོ་དེ་ད་གདུང་སེམས་མཉམ་སྐྱེད། བོད་ནང་ལ་གདུང་སེམས་མཉམ་སྐྱེད་དེ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་གདུང་སེམས་མཉམ་སྐྱེད་ཟེར་ཡ་དེ་སྐྱིད་སྡུག་མཉམ་མྱོང་བྱེད་དགོས་པ་དེ་རེད་ད། བོད་ནང་ལོགས་ལ་སྐྱིད་སྡུག་མཉམ་མྱོང་བྱེད་ཐུབ་དགོས་ཀྱི་ཡོད་པ་དེ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ཁྱེར་ནས་ཨ་ནི་ཉི་མ་རེ་རེ་གི་འཚོ་བ་བསྐྱལ་ནས་རྦད་དེ་སོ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 ་ལ་མིང་རྫིག་པོ་རེ་བཏགས་ནས་དེ་ཁྱེར་ནས་ཡར་འགྲོ་མར་འགྲོ་ནས་བསྡད་ཡག་གི་དུས་ཚོད་ཅིག་རེད་མི་འདུག་ཟེར། ང་ཚོ་ནང་ཁུལ་གྱི་ཅིག་ཆོལ་ཁ་འདྲ་བོ་དང་ཆོས་ལུགས་འདྲ་བོ་དང་རྦད་དེ་དེ་འདྲའི་མི་སྐྱའི་ནང་གི་ཟླ་ལྷག་དེ་རྩ་ནས་བསྡད་ཡག་གི་དུས་ཚོད་ཅིག་རེད་མི་འདུག་ཟེར། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གཏན་འབེབས་གནང་རྗེས་ཚོགས་གཙོ་མཆོག་ནས་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གསུང་བཤད་དང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་བཅས་སྙན་སྒྲོན་ཟིན་པར་སྤྱི་ཡོངས་ཀྱི་བགྲོ་གླེང་གི་ལས་རིམ་མུ་མཐུད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་བཞིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡོང་གི་ཡོད་རེད། གཤམ་ལ་རྩོམ་རིག་དུམ་ཚན་གྱི་ལེ་ཚན་གྱི་ཚབ་ཏུ་བཞུགས་སྒར་རྡ་རམ་ས་ལར་གསར་སྐྲུན་གནང་བཞིན་པའི་བོད་ཀྱི་འགྲེམས་སྟོན་ཁང་གི་སྐོར་ལ་ཡང་དོན་གྲུབ་རྣམ་རྒྱལ་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་བསྐྱར་དུ་གསན་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་དུ་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་རྒྱལ་སྤྱིའི་རང་བཞིན་ལྡན་པའི་བོད་ཀྱི་འགྲེམས་སྟོན་ཁང་ཚད་ལྡན་ཞིག་བསྐྲུན་རྒྱུའི་ལས་གཞི་འགྲོ་མུས་ཡིན་ཞིང་། ད་ལྟའི་ཆར་འགྲེམས་སྟོན་ཁང་གི་ཕྱིའི་འཛུགས་སྐྲུན་ཡོངས་སུ་གྲུབ་སྟེ། ཕྱི་རྒྱལ་བ་འགྲེམས་སྟོན་ཆེད་ལས་མི་སྣ་ཁག་ཅིག་གི་ལྷན་དང་། བོད་ཀྱི་འགྲེམས་སྟོན་ཁང་གསར་པའི་ནང་གི་བཀོད་སྒྲིག་མཇུག་སྒྲིལ་ཉེ་ལ་སླེབས་ཡོད་འདུག་དེ་ཡང་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་བར། སྤྱིར་བཏང་ང་ཚོ་གི་འགྲེམས་སྟོན་ཁང་གི་ཁང་པ་ད་ཚང་མ་འདུ་ཚར་རེད་ལ། ད་ང་ཚོ་ད་ལྟ་འདོན་གྱི་བཀོད་སྒྲིག་གནང་ཡིན་གྱི་ད་འདི་ག་ལ་ཕྱག་ལས་དེ་སྔ་ཟླ་བ་དྲུག་གོང་ནས་ད་ཕྱག་ལས་འགོ་བཙུགས་བྱས་ནས་འདི་ག་ཚང་མ་ཕྱག་ལས་གནང་བྱས་ནས་ད་ལྟ་ཕྱི་ཟླ་གཉིས་པ་ནང་ང་ཚོ་ནང་དོན་ཚང་མ་ཚུར་ལ་ང་ཚོ་རག་ཚར་རེད། ད་ད་ལྟའི་ཆ་ལ་ང་ཚོ་གི་སྤྱི་ཡོངས་ཀྱི་ད་ཅིག་བཀོད་སྒྲིག་གནང་ཡིན་ཞོར་ཨོ་ཝར་ཨོལ་ཁུ་རེ་ཊར་ ད་སྤྱིར་བཏང་འགྲེམས་སྟོན་ཁང་དེ་དེང་དུས་དང་མཚུངས་པ་དགོས་དུས་ད་དེའི་སྐབས་ཁྱད་ལས་པ་མང་པོ་ཞིག་དགོས་ཀྱི་འདུག་ད་ང་ཚོའི་ཆ་ལ་ད་ལྟའི་ཆ་ལ་ཁྱད་ལས་པ་མན་ཆེ་སི་ཊར་ལི་ཝར་པུལ་ནས་ཨེ་མ་མར་ཊིན་ལགས་ཅིག་ཡོད་རེད། ཨ་ནི་ང་ཚོ་ཨ་རི་ནས་ད་ལྟ་Wyoming University Art Museum ནས་ནི་ཁོལ་བྱས། ཨ་ནི་འཇར་མ་ནི་ནས་ང་ཚོ་གི་ད་ལྟ་graphic designer གཉིས་བྱས། ཨ་ནི་ཧྥ་རན་སི་ནས་ད་ལྟ་ང་ཚོ་གི་sound wall director དེ་འདྲས་བྱས། ཨ་ནི་ང་ཚོ་ད་ཁྱད་ལས་པ་མང་པོ་ཅིག་གི་མཉམ་འབྲེལ་ཐོག་ནས་ལས་གཞི་འགྲོ་དང་འགྲོ་བཞིན་པ་ཡིན། ཁོང་རྣམ་པ་ཚོ་གིས་ད་ནང་དོན་འདི་ཚོ་ཚང་མ་གཟིགས་བྱས་ནས་འགྲེམས་སྟོན་གྱི་བརྒྱུད་ལམ་ཐོག་ནས་སྟོན་སྟངས་དེ་ཡང་ཁོ་འགྲེམས་སྟོན་ཁོ་རང་གི་ཁྱད་ལས་པ་གི་འགྲོ་སྟངས་ཅིག་ཡོད་དུས་ཁོང་རྣམ་པ་ཚོ་ད་ལྟ་འདིའི་སྒང་ལ་ཕྱག་ལས་གནང་དང་གནང་བཞིན་པ་རེད་ལགས། བོད་ཀྱི་འགྲེམས་སྟོན་ཁང་ནང་སྔ་ཕྱི་བར་གསུམ་གྱི་བོད་ཀྱི་ལོ་རྒྱུས་དང་བོད་མིའི་འཐབ་རྩོད། བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་སོགས་ཆ་ཚང་གོ་རྟོགས་ཐུབ་པའི་མཐུན་རྐྱེན་བསྐྲུན་ཏེ། འགྲེམས་སྟོན་ཁང་གསར་སྐྲུན་གྱི་ལས་གཞི་འདིའི་བརྒྱུད། རྒྱལ་སྤྱིའི་ཐོག་བོད་ཀྱི་བདེན་པའི་གནས་ལུགས་གོ་རྟོགས་ཁྱབ་སྤེལ་གྱི་ཕན་ནུས་ཆེན་པོ་ཡོང་རྒྱུ་ཡིན་པ། དེ་སྔོན་སྤྱི་ཟླ་དང་པོའི་ནང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འགྲེལ་བརྗོད་གནང་ཡོད་པར། ད་ལྟ་བོད་ཀྱི་འགྲེམས་སྟོན་ཁང་མེག་ལོ་གྷན་ཇི་ལ་ཡོད་བཞག་པ་འདི་ས་ཆ་ཆུང་དྲགས། ཨ་ནི་ང་ཚོ་འགྲེམས་སྤེལ་གཞན་ཁག་བྱེད་འདོད་ཁང་མཐུན་འགྱུར་སྦྱར་ཐུབ་དང་མ་ཐུབ་དེ་འདྲ་ཡོང་གི་རེད། ད་བྱས་ཚར་བའི་གཞུག་ལ་ཆེ་ཙམ་བྱས་ན་ཞེས་བྱས། ད་དེ་ག་རེ་ཟེར་ན་འགྲེམས་སྟོན་ཁང་ནང་ཕེབས་ཚར་བའི་གཞུག་ལ་ཨ་ལས་བོད་ཀྱི་ལོ་རྒྱུས་འདི་འདྲ་རེད་འདུག་བ། བོད་རྒྱལ་ཁབ་ཆུང་ཆུང་ཅིག་མ་རེད་ཤག་ཆེན་པོ་ཅིག་རེད་ཤག་རང་བཙན་ཡོད་པའི་རྒྱལ་ཁབ་ཅིག་རེད་ཤག་འདི་ལ་ནི་བཙན་བཟུང་བྱས་པའི་སྐབས་ལ་འདི་འདྲས་བྱས་ཤག་འདི་ནས་ཆོས་རིག་གཞུང་སྐད་ཡིག་གཏོར་བཤིག་འདི་འདྲས་བཏང་ཤག་ད་ལྟའི་ཆ་ལ་ཆབ་སྲིད་ཐོག་ནས་དམ་དྲག་འདི་འདྲས་འདུག་ཁོར་ཡུག་གཏོར་བཤིག་འདི་འདྲས་བཏང་གི་འདུག་རིག་གཞུང་རྩ་མེད་འདི་འདྲས་བཏང་གི་འདུག་དཔལ་འབྱོར་ཐོག་ནས་སྤྱི་ཚོགས་ཐོག་ནས་དབྱེ་འབྱེད་འདི་འདྲས་བྱེད་ཀྱི་འདུག་འདི་གའི་ཆ་ཚང་འདི་ནང་ཡོད་པ་ཡིན་པ་ཡིན་ན། ད་སྲིད་སྐྱོང་དང་བཀའ་བློན་རྣམ་པ་དང་མཛད་གཙོ་རྣམ་པ་དེ་ཡུལ་སྐོར་སྤྲོ་འཆམ་ཕེབས་པའི་སྐབས་ལ་དྲི་བ་བཀོད་མ་དགོས་བྱས། ཕ་གི་འགྲེམས་སྟོན་ཁང་ཕེབས་ཚར་བའི་གཞུག་ལ་ལོ་རྒྱུས་གཟིགས། ཨ་ནི་ད་ལྟའི་གནས་སྟངས་གཟིགས། ཁོར་ཡུག་གནས་སྟངས་གཟིགས། རང་ལུས་མེར་སྲེག་བཏང་མཁན་ལ་ཡང་ང་ཚོས་ཟུར་ལ་ཨ་ནི་ཁང་ཆུང་ཟེར་ནས་ས་ཆ་ཞིག་བཟོས་གནང་ཡ་རེད། ཨ་ནི་འདི་ནས་བོད་མི་ས་ཡ་1་དང་200,000་ཀྱི་དྲན་རྟེན་གྱི་ཨ་ནི་ཁང་ཆུང་ཅིག་ཡོད་པ་ཡིན་ན། ཆ་ཚང་གནས་ཚུལ་རྟོགས་པ་ཡིན་པ་ཡིན་ན་རང་བཞིན་གྱིས་ང་བོད་ལ་ཤ་ཞེན་ཡོད། ད་ད་རིང་གོ་རྟོགས་སྤེལ་སོང་། ད་ཛ་དྲག་རེད་ཤག་ད་ང་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་བྱས་བྱས། རྒྱབ་སྐྱོར་གྱི་དང་པོ་ཚོར་བ་དེ་སླེབས་པ་ལ་གོ་རྟོགས་སྤེལ་དགོས་ཀྱི་འདུག་འདི་སོང་ཙང་ད་ང་ཚོ་འགྲེམས་སྟོན་ཁང་གལ་ཆེན་པོ་བརྩིས་པའི་ཐོག་ནས་འཆར་གཞི་བཏིང་བ་ནང་བཞིན་ཡོང་གི་འདུག་ལ། བོད་ཀྱི་འགྲེམས་སྟོན་ཁང་གསར་སྐྲུན་གྱི་ལས་གཞིའི་ཆེད་ཧིན་སྒོར་6,000,000གྱི་འགྲོ་གྲོན་འཆར་འགོད་བྱས་ཡོད་པ་ནས་400,000ཙམ་རོགས་ཚོགས་དང་འཛིན་སྐྱོང་བཀའ་ཤག་ནས་གསོལ་སྩལ་གནང་ཞིང་། ལྷག་འཕྲོས་དྲ་ལམ་བརྒྱུད་དཔལ་འབྱོར་འདུ་འགོད་དང་། གཞན་ཡང་བྱང་ཨ་རི་ཁུལ་བོད་མི་གནས་ཡུལ་ས་གནས་ཆེ་ཁག་ལ་དཔལ་འབྱོར་འདུ་འགོད་ཆེད་སྐོར་སྐྱོད་གནང་རྒྱུ་ཡིན་འདུག་དེ་ཡང་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གསུངས་པར། ང་ཚོ་གི་སྤྱིར་བཏང་དཔལ་འབྱོར་འདུ་འགོད་དེ་ལས་གཞི་གི་སྤྱི་ཡོངས་ཀྱི་འགྲོ་སོང་གི་ཕྱེད་ཀ་ལྷག་རོགས་ཚོགས་དང་ཨ་ནི་ལྗོངས་བཀའ་ཤག་ངོས་ནས་མར་གནང་བྱས། ད་ང་ཚོ་ཕྱེད་ཀ་ལྷག་ཙམ་ང་ཚོ་མཁོ་སྒྲུབ་ཞུས་ཚར་རེད། ད་དེ་ལྷག་མ་དེ་ད་ད་ལྟ་དཔལ་འབྱོར་བསྡུ་སྒྲིག་ཞུ་དགོས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡིན་ན་ང་ཚོ་དྲ་རྒྱའི་བརྒྱུད་བྱས་crowd funding ཞུ་གི་འདུག་དེ་འདྲའི་ཅིག་གི་ང་ཚོ་ལས་གཞི་བརྩམས་བྱས་ནས་དེའི་ནང་ནས་ད་ཅིག་དཔལ་འབྱོར་བསྡུ་སྒྲིག་ཞུ་ཡ་ང་ཚོ་འབད་བརྩོན་ཞུ་བསྡད་ཀྱི་ཡོད། དེ་ནས་ད་ལྟ་བཞི་པ་ལྔ་པ་ནང་ལ་ང་ཚོ་གི་བྱང་ཨ་རིའི་ནང་གི་ད་ལྟ་ཁེ་ན་ཌ་གི་ས་ཆ་ཊོ་རོན་ཊོ་བྱས། དེ་ནས་ཨ་རིའི་ནང་ལོགས་ཀྱི་མི་ནི་སོ་ཊ། མེ་ཌི་སན། བོ་སི་ཊོན། ནིའུ་ཡོག་སི་ཨེ་ཊལ། པོར་ཊི་ལེན་ཌ། སན་ཧྥ་རན་སིས་ཀོ་བྱས། དེ་འདྲའི་ས་ཆ་ཅིག་བོད་པ་ང་ཚོ་གང་མང་ས་ས་ཆ་ཅིག་དེ་ཚོ་ཁག་ཁ་ཤས་ཤིག་ལ་ང་ཚོ་བཅར་ཡས་ཀྱི་འགྲེམས་སྟོན་དང་ཨ་ནི་དཔལ་འབྱོར་བསྡུ་སྒྲུབ་ཞུ་ཡས་ཀྱི་ལས་གཞི་ཆེད་དུ་དེ་བཅར་ཡས་འཆར་གཞི་སྒྲིག་གི་ཡོད། དེའི་སྐབས་ལ་ང་ཚོ་གི་ཅིག་དཔལ་འབྱོར་ཕོན་ཆེན་པོ་ཅིག་བསྡུ་སྒྲུབ་ཞུ་ཐུབ་ཀྱི་ད་ཅིག་རེ་བ་བྱེད་ཀྱི་ཡོད་ལགས། བོད་ཀྱི་འགྲེམས་སྟོན་ཁང་གིས་བོད་མིའི་སྤྱི་ཚོགས་ཁྲོད་ནས་བོད་ཀྱི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་དངོས་རྫས་མཁོ་སྒྲུབ་ཀྱི་ཞལ་འདེབས་འབོད་སྐུལ་ཞུས་ཡོད་པའི་ནང་། རྒྱ་གར་ཀ་ཐོག་སྒང་གསུམ་ཁུལ་དང་ལྷོ་ཕྱོགས་སྦེ་ལ་ཀུ་པེའི་ལུགས་ཟུང་བསམ་འགྲུབ་ལས་གཞིའི་ཁོངས་ནས་དངོས་རྫས་ཞལ་འདེབས་ཕུལ་མཁན་གང་འཚམ་བྱུང་ཡོད་པ་དང་། དངོས་སུ་འགྲེམས་སྟོན་ཁང་ནང་དངོས་རྫས་སྒྲིག་གཤོམ་གནང་རྒྱུའི་ཐག་གཅོད་གནང་ཕྱོགས་ཀྱི་བརྒྱུད་རིམ་བཅས་ཀྱི་སྐོར། བཀྲ་ཤིས་ཕུན་ཚོགས་ལགས་སུ་བཅར་འདྲི་ཞུས་པར་ཁོང་གིས་འགྲེལ་བརྗོད་གནང་དོན། བྱང་ཤར་ཁུལ་དེ་ད་ལྟ་ཀ་ཐོག་སྒང་གསུམ་ལ་ང་ཚོ་བཅར་བྱས་ནས། དེ་འདྲའི་སྒང་ལ་ཡང་ང་ཚོ་ཅ་ལག་ཞལ་འདེབས་གནང་མཁན་ཨོ་ཙི་ཡག་པོ་བྱུང་སོང་། ད་དེ་འདྲའི་ད་རིན་ཐང་ཆེན་པོ་དེ་འདྲ་ད་གནང་མཁན་གང་ཡང་བྱུང་མ་སོང་། དེ་ཡིན་པ་ཡིན་ནའི་སྤྱི་ཡོངས་ཀྱི་ད་ང་ཚོ་ཅིག་བོད་ཀྱི་ཅ་ལག་རྙིང་པ་དང་དེ་འདྲའི་ཅིག་ང་ཚོ་ཐུགས་ཕན་གསོས་ཡ་དེ་འདྲའི་ཞལ་འདེབས་གནང་མཁན་མང་པོ་བྱུང་སོང་། ཨ་ནི་ད་ལྟའི་ཆ་ལ་ང་ཚོ་ས་ཆ་དེ་ཚོ་གསུམ་མི་འདུག་བཅར་ཐུབ་ཡོད་མ་རེད། དེ་ཡིན་ནའི་ང་ཚོ་གི་ནང་སྲིད་ལས་ཁུངས་བརྒྱུད་བྱས་ནས་ས་གནས་འགོ་འཛིན་ལས་ཁུངས་ཁག་ལ་ཚང་མ་ལ་ང་ཚོ་གི་བརྡ་ཁྱབ་གནང་གི་ཡོད་རེད། དེ་འདྲའི་ཐོག་ནས་ས་གནས་འགོ་འཛིན་བརྒྱུད་ནས་ད་ལྟ་ང་ཚོ་ལ་ཡང་དེ་འདྲའི་ཅ་ལག་མཁོ་སྒྲུབ་གནང་ཞལ་འདེབས་གནང་བྱས་ཡར་གནང་མཁན་དེ་འདྲ་བྱུང་སོང་། ད་ལྟ་སྦེ་ལ་ཀོ་པེ་བདེ་སྐྱིད་སླར་གསོ་གི་ས་གནས་ཁོ་རང་ནས་ཅ་ལག་དེ་འདྲ་མང་པོ་ཞིག་གནང་སོང་ལབ་ནས་ཡང་ང་ཚོ་ཡར་གནང་བྱས། ཨ་ནི་ང་ཚོ་ཁོང་ཚོ་དྲ་ཐོག་བྱས་ནས་ཡར་འབྱོར་བ་དེ་འདྲ་བྱུང་སོང་། ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོ་གི་བོད་པའི་གི་གནའ་བོའི་གི་ཅ་ལག་དང་ལོ་རྒྱུས་དང་ལྡན་པའི་ཅ་ལག་མང་པོ་ཅིག་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་གི་འགྲེམས་སྟོན་ཁང་དང་མི་སྒེར་རྩར་སླེབས་བསྡད་དུས་ང་ཚོ་སྤྱིར་བཏང་ཅིག་སྒྲིག་འཛུགས་རེད། ད་ཚོགས་པ་རེད། ག་སུ་ལ་ཡིན་ནའི་ཅ་ལག་དེ་འདྲའི་བདག་དབང་དེ་འདྲ་ཞེ་དྲག་ཡོད་པ་དེ་འདྲ་མཐོང་ཡ་མི་འདུག་ད་དེ་སོང་ཙང་ད་ལྟ་ང་ཚོ་འགྲེམས་སྟོན་ཁང་གསར་པ་གི་ད་ལས་གཞི་དེ་ང་ཚོས་གོ་སྐབས་ཟིན་བྱས་ནས་ བོད་པའི་གི་ལོ་རྒྱུས་དང་གནའ་བོའི་གི་ཅ་ལག་དེ་ཚོ་གང་མང་མང་ཅིག་ང་ཚོས་མཁོ་སྒྲུབ་ཞུ་ཡས་ཀྱི་འབད་བརྩོན་ཞུ་བསྡད་ཀྱི་ཡོད། ད་དེ་ག་ཚོད་ཞལ་འདེབས་གནང་པ་དེ་ཚང་མ་ང་ཚོའི་འགྲེམས་སྟོན་ཁང་ལ་སྟོན་ཡ་ལབ་ན་སྟོན་ཐུབ་ཡ་ཁོ་རང་ཡོད་མ་རེད། སྤྱིར་བཏང་འཛམ་བུ་གླིང་གང་ཚང་གི་འགྲེམས་སྟོན་ཁང་གི་འགྲོ་སྟངས་ཁོ་རང་དེ་འདྲས་རེད། ཅ་ལག་100%ཡོད་ན་10%་15ཞིག་ད་འགྲེམས་སྟོན་ཁང་ནང་གཟིགས་འབུལ་ཞུ་གི་རེད་མ་གཏོགས་མང་པོ་ཅིག་གསོག་འཇོག་བྱས་བྱས་ད་དེ་ཉར་ཚགས་བྱས་ཀྱི་ད་དེ་གནས་སྟངས་ཤ་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ཅ་ལག་རག་པ་དེ་ཚོ་ཚང་མ་ཅིག་ང་ཚོ་དེ་སྔ་ཉི་མ་ང་ཚོ་ཕ་གིར་འགྲེམས་སྟོན་ཁང་ཞལ་འདེབས་སློང་ག་དེ་དུས་དེ་འདྲ་ཞུ་གི་ཡོད་རེད། ཚང་མ་ང་ཚོ་གི་ད་ཅིག་འགྲེམས་སྟོན་ཁང་ནང་སྟོན་ཡ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ཅ་ལག་དེ་ཚོ་གནད་འགག་ཆེན་པོ་གལ་ཆེན་པོ་མ་འོངས་པ་ང་ཚོ་གི་མི་རབས་མང་པོ་ཞིག་ད་དེ་ཚོ་ཅ་ལག་དེ་ཚོ་གཟིགས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། དེ་གས་ང་ཚོ་ད་ཅིག་གསོག་འཇོག་དང་བདག་ཉར་ཞུ་གི་ཡོད་རེད། ད་འགྲེམས་སྟོན་ཁང་ནང་ཅ་ལག་ག་རེ་སྟོན་མ་སྟོན་ཅིག་ད་ང་ཚོ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོ་འགྲེམས་སྟོན་གྱི་གསར་སྤེལ་གྱི་ལས་གཞིའི་ཐོག་ལ་ལས་འགན་གཙོ་བོ་འཁྱེར་འདུག་ད་ང་ཚོ་གི་ཕྱི་དྲིལ་གྱི་དྲུང་ཆེ་ཡོད་རེད། ཨ་ནི་ང་རང་འགྲེམས་སྟོན་ཁང་གི་ལས་རོགས་བསྟན་འཛིན་སྟོབས་ལྡན་ལགས་ཡོད་རེད། འདི་ནས་ད་ལྟ་ང་ཚོ་གི་ཕྱི་རྒྱལ་གྱི་ཁྱད་ལས་པ་མང་པོ་ཅིག་ཡོད་རེད། ཁོང་རྣམ་པ་ཚོ་ཚང་མ་དང་ང་ཚོ་གི་ད་ཅིག་གོ་བསྡུར་ཞུས་བྱས་ནས་ཨ་ནི་ཞིབ་ཐག་གཅོད་ཞུ་ཡས་ཞིག་ད་ཅིག་ང་ཚོ་དེ་སྔ་ནས་ང་ཚོ་འཆར་གཞི་ཞིག་བཟོས་བཞག་ཡོད་དེ་ལགས། འགྲེམས་སྟོན་ཁང་གསར་པའི་ནང་གཏན་འཇགས་འགྲེམས་སྟོན་གྱི་བརྗོད་གཞི་ཁག་ནི། བཙན་བྱོལ་དེང་རབས་ཀྱི་བོད། བོད་ནང་གི་ཞི་རྒོལ་སོགས་ཀྱི་གནད་དོན་ཁག་མི་འདྲ་བ་11ཙམ་འདུག་ལ། གཏན་འཇགས་བརྗོད་གཞིའི་ནང་ནས་གལ་ཆེ་ཤོས་ནི་དྲན་གསོ་ཞེས་རྒྱའི་བཙན་གནོན་འོག་འདས་གྲོངས་སུ་གྱུར་བའི་བོད་མི་ས་ཡ་1.2ལ་དྲན་རྟེན་གྱི་མཚོན་རྟགས་གསར་བཞེངས་གནང་རྒྱུ་ཡིན་འདུག་ཅིང་། དེའི་ཆེད་བོད་མི་དང་བོད་དོན་ཐོག་དོ་དབྱིངས་ཡོད་མཁན་རྣམས་ནས་རང་རང་སོ་སོའི་རྣམ་དཔྱོད་ཐོག་ནས་སྒྱུ་རྩལ་གྱི་ལམ་ནས་དྲན་གསོའི་བཟོ་དབྱིབས་འཆར་འགོད་ཕུལ་མཁན་མི་གྲངས་10ཙམ་བྱུང་འདུག། འཛམ་གླིང་ནང་ལ་ད་ང་ཚོ་བོད་པའི་གི་ཅ་དངོས་དང་དེ་འདྲའི་འགྲེམས་སྟོན་ཞུ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་འགྲེམས་སྟོན་ཁང་ཚང་མ་འདི་ནང་ད་བསྟན་ཅིག་བོད་ཀྱི་སྒྱུ་རྩལ་ལབ་ཡ་རེད། ད་ཅིག་བོད་དེ་ཡུལ་ལྗོངས་སྙིང་རྗེ་བོ་དང་དེ་འདྲའི་ཅིག་སྟོན་པ་ཞིག་མིན་འདུག་བོད་པའི་ལོ་རྒྱུས་དང་བོད་པའི་གི་ད་ཅིག་བོད་པའི་དཔའ་བོ་དཔའ་མོ་མི་རབས་དེ་ཚོ་དང་མི་རབས་རྒན་པ་དེ་ཚོ་དྲན་རྟེན་བྱས་ཀྱི་དེ་འདྲའི་གལ་པོ་ཅིག་ཡོད་མ་རེད། ད་ང་ཚོའི་འགྲེམས་སྟོན་ཁང་གསར་པ་དེ་བོད་ཀྱི་གནད་དོན་ཆེད་དུ་ད་ཅིག་བོད་མི་འབུམ་12ལྷག་ད་ཅིག་རྒྱ་མི་སླེབས་བྱས་ནས་ད་ཅིག་ང་ཚོ་བོད་མི་འདས་གྲོངས་གྱུར་ཡོད་རེད། ཁོང་རྣམ་པ་ཚོ་གི་དྲན་རྟེན་ཆེད་དུ་ད་ཅིག་ང་ཚོའི་དམིགས་སུ་བཀར་ནས་ད་ལྟ་ས་ཆ་ཅིག་དེ་བཟོས་བཞག་ཡོད་རེད། དེ་ཕྱི་ལོགས་ནས་བསམ་ཚུལ་དང་ད་ཅིག་བཀོད་པ་དང་སྒྱུ་རྩལ་གྱི་ལམ་ནས་ད་ཅིག་ག་རེ་ཡིན་པ་ཡིན་ན་སྒྱུ་རྩལ་ཡིན་ནའི་རེད། གློག་ཀླད་ལམ་ནས་ག་རེ་ཡིན་པ་ཡིན་ནའི་ཅིག་ང་ཚོ་ལ་དེ་གནང་པ་ཡིན་ན་ཨ་ནི་ང་ཚོ་གི་དེ་ནས་ཁོ་རང་ཚོ་གི་བཀོད་སྒྲིག་གནང་པ་དེ་འོས་པ་ཅིག་དང་འཚམས་པ་ཅིག་ང་ཚོ་གི་མཐོང་པ་ཡིན་ན་ང་ཚོ་འདི་བེད་སྤྱོད་བྱས་བྱས་ཨ་ནི་དེ་ལ་ཁོ་རང་ཚོ་ལ་བྱ་དགའ་འབུམ་1ཕུལ་དེ་འདྲའི་ཅིག་ང་ཚོས་གསར་འགོད་གསལ་བསྒྲགས་སྒང་ཞུས་ཡོད་རེད། ད་ལྟའི་ཆར་ད་ཅིག་3པའི་ཚེས་10ཅིག་ད་ཅིག་ཉི་མ་མཐའ་མ་དེ་ཤར་བསྡད་ཡོད་རེད། ང་ཚོས་ད་རེས་འབྱོར་བ་དེ་ལ་འཛུལ་ཞུགས་གནང་མཁན་དེ་འདྲའི་མི་དགུ་དེ་བྱུང་སོང་ལགས། བོད་ཀྱི་འགྲེམས་སྟོན་ཁང་གི་ལས་དོན་གྱི་དམིགས་ཡུལ་གཙོ་བོའི་གྲས་སུ་བོད་ཀྱི་ལོ་རྒྱུས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུ་དང་། རྒྱའི་བཙན་འོག་ཏུ་རྐྱེན་འདས་སུ་གྱུར་པའི་བོད་མི་རྣམས་ཀྱི་བྱས་རྗེས་ལ་དྲན་གསོ་ཞུ་རྒྱུ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཕྱི་ནང་ཡུལ་གྲུ་ཁག་ལ་ཁྱབ་སྤེལ་ཞུ་རྒྱུ་དང་། དེ་བཞིན་བོད་པའི་མི་རབས་གསར་པར་བོད་མིའི་སྲོལ་རྒྱུན་གྱི་གོམས་གཤིས་བཟང་པོ་བརྒྱུད་སྤྲོད་གནང་རྒྱུ་བཅས་ཡིན་པ་གསལ་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པའི་ལས་རིམ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་རྒྱང་སྲིང་ཞུ་གི་ཡོད། ད་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཕྲེང་རིང་བསྟན་འཛིན་ནོར་བུ་ལགས་དང་འཕྲིན་གཏོང་ལག་རྩལ་བ་ཕི་ཡ་ནོ། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ཕན་པ་སྟོབས་རྒྱལ་ལགས་དང་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་མུ་མཐུད་གསན་རོགས་གནང་། ལགས་སོ། ཐེངས་འདིའི་བོད་དང་རྒྱལ་སྤྱིའི་གནད་དོན་ཞེས་པའི་ལེ་ཚན་ནང་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཕྱག་ལས་གནང་ཕྱོགས་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུས་པ་ཞིག་བློ་བཟང་ཡེ་ཤེས་ལགས་ཀྱིས་གཤམ་དུ་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ། ད་ལྟ་ནི་ང་ཚོ་བོད་དང་རྒྱལ་སྤྱིའི་གནད་དོན་ཞེས་པའི་ལེ་ཚན་དེ་མར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་དེ་ཡིན། ཐེངས་འདིའི་ལེ་ཚན་གོ་སྒྲིག་ཞུ་མཁན་ང་བློ་བཟང་ཡེ་ཤེས་ཡིན། དེ་རིང་བོད་དང་རྒྱལ་སྤྱིའི་གནད་དོན་ཞེས་པའི་ལེ་ཚན་དེའི་ནང་ད་ལྟ་སུད་སི་གི་གྲོང་ཁྱེར་ཇི་ནི་ཝའི་ནང་སྐོང་ཚོགས་གནང་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཀྱི་དུས་སྐབས་དང་བསྟུན་བྱས་ནས་དེ་རིང་གསན་མཁན་རྣམ་པ་ཚོར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་དེའི་ཆགས་ཚུལ། ཚོགས་མིའི་ཡོང་ཁུངས། ལྷན་ཚོགས་ཀྱི་གནས་སྟངས། འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ལ་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཕྱིན་པའི་གནད་དོན་ཞུ་གཏུག་བྱེད་སྟངས་ལ་སོགས་པའི་གནད་དོན་ཁག་གི་ཐོག་ལ་ཡང་གླེང་མོལ་ཞུ་གི་ཡིན། དེ་རིང་ངས་གླེང་མོལ་ཞུ་ཡུལ་སྐུ་མགྲོན་དུ་སུད་སི་བོད་གཞུང་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་དང་། དེ་གའི་སུད་སི་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་གཉིས་འདུག་སེ་མར་གདན་འདྲེན་ཞུས་ཡོད། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་གོང་དུ་མར་ངོ་སྤྲོད་ཞུས་པ་ནང་བཞིན་ཐོག་མར་དེ་ལ་ཡང་འདི་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་དེ་ མཉམ་འབྲེལ་རྒྱལ་ཚོགས་ཀྱི་ཆ་ཤས་གལ་ཆེན་པོ་ཞིག་འདུག་སེ་མར་ཆགས་ཀྱི་ཡོད་རེད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་གིས་ཨ་ནི་སྲུང་སྐྱོབ་བྱ་དགོས་པའི་གི་ད་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཟེར་དུས་ག་འདྲ་ཅིག་ལ་ཡ་མར་ངོས་འཛིན་བྱེད་དགོས་ཀྱི་རེད། དེ་ཅིག་མར་ངོ་སྤྲོད་རགས་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་འདི་གཙོ་བོ་འདི་རེད་ལ། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་རང་གི་ཐོག་ལ་དཔྱད་ཞིབ་བྱེད་མཁན་གྱི་ད་ཟུར་འཛུགས་ཀྱི་ལས་ཁུངས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ལས་ཁུངས་ད་ག་ལ་ཡ་གཙོ་འཛིན་དང་འགྲོ་སྟངས་ཚང་མ་ཡོད་པ་ཅིག་རེད། ད་ལས་ཁུངས་འདི་གི་གཙོ་བོ་གི་དམིགས་ཚད་ཟིན་ས་དེ་1948ལོ་ལ་ཡ་འགྲོ་བ་མིའི་གི་ཐོབ་ཐང་གི་ཆེད་དུ་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་གནང་ཡོད་རེད། དོན་ཚན་30་སོ་གྲངས་ཤིག་དེ་གས་དེ་ལ་ཡ་ད་སྲུང་བརྩི་བྱས་ནས་དེ་ལ་ཉམས་ལེན་གནང་དགོས་ཀྱི་ཡོད་པ། དེ་དང་འགལ་བའི་རིགས་དེ་གས་དེ་ལ་ཡ་ཨ་ནི་ཅིག་དཔྱད་ཞིབ་ཚ་ནན་ད་ག་རེ་ཞུ་དགོས་ཡོད་པ་ཡིན་ནའི་དེ་ཚོ་ཞུ་དགོས་ཀྱི་ཡོད་པ་ཡིན་ཙང་། འོ་ད་དེ་ཚོའི་རིགས་ལ་ཡ་ཞིབ་འཇུག་གནང་མཁན་དང་དེ་ལ་སྟངས་འཛིན་གནང་པ་པོ་གཙོ་བོ་དེ་ཨ་ནི་དེ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་ཚོགས་ཆུང་ཟེར་ཡ་དེ་ཆགས་བསྡད་ཡོད་རེད་ལ། བྱས་ན་དེ་འདྲ་ཡིན་དུས་ཁོང་ཚོ་ད་ལོ་གནད་འགག་ཆེ་ཤོས་གཅིག་ལ་ཡ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་ནས་ཀྱི་ད་ལོ་ངོ་70འཁོར་གྱི་ཡོད་པ་སོང་ཙང་། ད་རེས་དམིགས་བསལ་གྱི་ལོ་70འཁོར་བའི་གི་ཨ་ནི་དེ་ལོ་དུས་ཡིན་པ་སོང་ཙང་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་ཡོད་ཟེར་འདི་འདྲས་གསུང་གི་འདུག་ལ། ཁོང་ད་ལྟ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་འདི་རྒྱ་ཆེན་པོ་ཞེ་དྲག་ཡིན་པ་ཡིན་ནའི་གཅིག་གི་གལ་འགངས་ཆེ་ཤོས་འདྲ་བོ་ཅིག་ག་རེ་ཆགས་བསྡད་ཀྱི་ཡོད་རེད། ད་འདི་ནང་ལ་གལ་ཆེ་ཤོས་དེ་འདི་རེད་ལ། དོན་ཚན་སོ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 ་ཕྱིན་ན་ད་ཞེ་པོ་ཅིག་ལ་རེད། ཞིབ་ཚགས་པོ་ཞེ་པོ་ཅིག་ཞུ་བསྡད་ཡ་ཅིག་ཡོད་རེད། ཁོ་དུས་ཚོད་ཡོང་གི་མེད་དུས་ང་ཚོས་སྙིང་དོན་ཞུས་པ་ཡིན་ན། དཔེར་ན་འགྲོ་བ་མིའི་གི་ཐོབ་ཐང་ནང་ལ་ཡ་མི་རིགས་དབྱེ་འབྱེད་བྱེད་ཡ། ད་ག་ནང་བཞིན་ཅིག་རིགས་རུས་མཐོ་དམན་དང་ཕར་ཚུར་དབྱེ་གསེས་བྱས་ཡོད་རེད་པ། དེ་གཅིག་ཡོད་རེད། ཨ་ནི་དེ་ནས་འགྲོ་བ་མིའི་གི་ཐོབ་ཐང་ནང་ལ་ཡ་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་ལས་འགན་ཅིག་ཡོད་རེད། ཐོབ་ཐང་ཅིག་ཡོད་རེད། དེ་ནང་བཞིན་ཨ་ནི་ཅིག་འཛམ་བུ་གླིང་གི་ནང་ལ། ད་གྲངས་ཉུང་མི་རིགས་དེ་འདྲ་ཡོད་རེད་པ་ལ། གྲངས་ཀ་མང་བའི་གི་འོག་ལ་གནས་བསྡད་པའི་གི་གྲངས་ཉུང་མི་རིགས། གྲངས་ཉུང་མི་རིགས་དེ་ལ་ཡ་སྲུང་སྐྱོབ་བྱེད་དགོས་ཡ་གི་ཁོ་རང་ཐོབ་ཐང་། ད་ནང་བཞིན་ཅིག་ཁྲིམས་ཐོག་གི་ཆ་ནས་གི་བཀག་སྡོམ་བྱས་བསྡད་པ་ཡོད་ན་ཁྲིམས་མཐུན་མ་ཡིན་པའི་གི་བཀག་སྡོམ་བྱས་པ་དང་ཚད་བཀག་བཙོན་འཇུག་བྱས་པ་སོགས་པ། དེ་ནང་བཞིན་འགྲོ་བ་མིའི་གི་ཐོབ་ཐང་གི་ཆེད་དུ་རྩོད་ལེན་བྱས་བསྡད་མཁན། ཕྱག་ལས་གནང་བསྡད་མཁན་གི་དེ་ཚོའི་རིགས་ལ་ཡ་ཨ་ནི་ཅིག་སྡང་ཟུག་བྱེད་ཡ་བཟོ་འདྲ་པོ། ཁོ་ཚོ་ལ་མཐོང་ཆུང་ཁྱད་གསོད་བྱེད་ཡ་བཟོ་འདྲ་པོ། ཁོ་ཚོའི་བསམ་པའི་གི་འདུན་པ་དེ་མ་འགྲུབ་ཡ་ལ་ཡ་འགོག་རྐྱེན་བཟོ་མཁན་བཟོ་འདྲ་པོ། ད་ནང་བཞིན་མི་སོ་སོའི་གི་བསམ་ཚུལ་གི་རང་དབང་བྱས་ཡོད་རེད་པ་ལ། དེ་བཤད་ས་དང་སྨྲ་བརྗོད་ཀྱི་རང་དབང་ཟེར་ཡ། འོ་ད་དེ་ཚོའི་རིགས་དེ་ཚོ་ཚང་མ་ཡ་བཀག་སྡོམ་བྱས། ཨ་ནི་ཕོ་མོ་གི་ད་དབྱེ་གསེས་བྱས་བཟོ་འདྲ་པོ། གང་ལྟར་ཅིག་རྒྱལ་ཁབ་ཡིན་པ་ནས་ཅིག་ཆེ་ཆུང་གི་ཁྱད་པར་དབུལ་ཕྱུག་གི་བརྟེན་བྱས་ནས་གནོན་ཤུགས་སྤྲད་ཡ་དང་ཐུབ་ཚོད་བཏང་ཡ་གིས་མཚོན་པའི་ད་དེ་ཚོའི་རིགས་དེ་ཚོ་ཚང་མ་ཅིག་ཉིན་རེ་ཉིན་རེ་གི་བྱ་གཞག་དང་འགྲོ་བ་མི་ཡི་གི་ཨ་ནི་ཅིག་མི་ཚེ་གི་མདུན་ལམ་གི་ནང་ལ་འགོག་རྐྱེན། འོ་ད་དེ་ཚོའི་རིགས་དེ་ཚོ་འཕྲད་ཀྱི་ཡོད་སོང་ཙང་དེ་ཚོ་ཚང་མ་ལ་ཡ་སྲུང་སྐྱོབ་གནང་མཁན་གྱི་འགྲོ་བ་མིའི་ཐོབ་ཐང་དེ་བྱས། འགྲོ་བ་མིའི་གི་ཐོབ་ཐང་ཚོགས་ཆུང་དེའི་གི་འོག་ལ་ཨ་ནི་དམིགས་བསལ་གྱི་དཔྱད་ཞིབ་ཀྱི་ཚོགས་ཆུང་ད་ལྟ་རེ་རེ་དོན་ཚན་སོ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 ་ལ་ཡ་ཨ་ནི་དམིགས་བསལ་གྱི་ཞིབ་འཇུག་གི་ཚོགས་ཆུང་དེ། ཚོགས་ཆུང་དེ་ཡང་རང་དབང་ལྡན་པའི་གི་ཚོགས་ཆུང་དེ། རང་དབང་ལྡན་པའི་ཚོགས་ཆུང་གི་འོག་ལ་ཨ་ནི་ད་ལྟ་འགྲོ་བ་མིའི་གི་ཐོབ་ཐང་དེ་ཚོ་ཚང་མ་ལ་ཡ་ཨ་ནི་གནད་འགག་འཕྲད་བསྡད་མཁན་གྱི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ། ད་ནང་བཞིན་མི་མང་དཀྱུས་མ། ད་ནང་བཞིན་མི་སྒེར། ཡང་ན་ཚོགས་པ་ཁག་དེ་ཚོ་གི་ཞུ་སའི་གི་གླེང་སྟེགས་དང་གལ་གནད་ཆེན་པོ་ཅིག་ལ་ཡ་བརྩི་གི་ཡོད་པའི་གི་ད་རྣམ་པ་དེ་རེད་ལ། ལགས་ལགས། རབ་སྒང་ལགས། ང་འདི་ཅིག་བཀའ་འདྲི་ཞུ་གི་ཡིན། སྐུ་ངོ་གིས་རོབ་ཙམ་ཅིག་ངོ་སྤྲོད་གནང་སོང་། ད་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་དེའི་ཆགས་ཚུལ་ཅིག་ག་འདྲ་ཆགས་ཀྱི་ཡོད་རེད། དཔེར་ན་དེའི་གྲུབ་ཆ་དེ་ག་འདྲ་གྲུབ་ཀྱི་ཡོད་རེད། དེ་ཅིག་མར་ངོ་སྤྲོད་ཞིག་གནང་རོགས་གནང་། ལགས་ལགས། ད་ལྟ་འདི་རེད། ད་ལྟ་སྐུ་ངོ་ལགས་ད་ལྟ་སྔོན་ལ་རོབ་རོབ་ཅིག་ངོ་སྤྲོད་གནང་སོང་ཨ། ད་གཙོ་བོ་དེ་འདི་རེད། ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཁོ་རང་གི་ཚོགས་མིའི་རྒྱལ་ཁབ་དེ་འདི་རེད་བ། 193བྱས། དེའི་སྒང་དེ་ད་དམིགས་བསལ་གྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ལས་ཀ་གནང་མཁན་གྱི་རྒྱལ་ཁབ་འདི་བྱུང་གི་འདུག་ཨང་། 47ཅིག་ད་འདི་རེད། གཙོ་བོ་དེ་འགྲོ་བ་མིའི་ཐོབ་ཐང་གི་འཛིན་སྐྱོང་གནང་མཁན་དེ། འདི་གས་དེ་ག་འདྲས་བཟོ་དགོས་རེད་ཟེར་ན། འཛམ་གླིང་འདི་ནང་གླིང་ཆེན་བཞི་ཡོད་འདུག་ཨང་། ཤར་ཕྱོགས་དེ་གླིང་ཆེན་གཅིག་བྱས། ཡུ་རོབ་གཅིག་བྱས། ཨ་མི་རི་ཀ་རྒྱལ་རྒྱུད་གཅིག་བྱས། ལྷོ་ཨ་མི་རི་ཀ་རྒྱལ་རྒྱུད་དེ་གཅིག་བྱས། གླིང་ཆེན་བཞི་བྱས། གླིང་ཆེན་བཞིའི་སྐུ་ཚབ་བྱས། ད་གླིང་ཆེན་བཞིའི་ནང་ནས་སྐུ་ཚབ་གསུམ། 47འདེམས་ཀྱི་འདུག་ཨང་། ད་གླིང་ཆེན་རེ་རེ་ལ་10 10། 10 11 12དེ་འདྲ་ཡོད་རེད། ད་འགྲོ་བ་མིའི་ཐོབ་ཐང་གི་སྟངས་འཛིན་བྱེད་མཁན་ཅིག་ཡོད་རེད་བ། རྒྱུན་ལས་འོ་འདི་འདི་རྩིས་དེ་རེད་ད། ལགས་ལགས། ད་ཁོང་ཚོ་འདི་གས་ཨ་ནི་གླིང་ཆེན་སོ་སོ་ནས་བདམས་ཀྱི། གླིང་ཆེན་སོ་སོ་ནས་བདམས། ད་འདིའི་སྒང་ལ་ཨ་ནི་འདིའི་སྒང་ལ་གསལ་སྟོན་ཞེ་དྲག་འཁྲབ་ཀྱི་རེད་ད། གླིང་ཆེན་སོ་སོ་ནས་བདམས་པའི་སྒང་ལ་དཔེ་ཆ་བཞག་ན་ཤར་ཕྱོགས་ནང་ནས་བདམས་པའི་སྒང་ལ་ཨ་ནི་རྒྱ་གར་དང་རྒྱ་ནག་ད་དེ་ཚོ་སྟོབས་ཆེན་རེད་བ། ལགས་རེད། ཁོང་ཚོས་ཁ་བསྒྱུར་བྱས་ནས་མི་10ལྷག་ཙམ་བདམས་ཡོང་གི་རེད། དེ་ཚོ་ནང་བདམས་བྱས་པའི་སྒང་ལ། དེའི་ནང་བདམས་ཐོན་བྱས་པའི་སྒང་ལ་ཨ་ནི་ཅིག་དབང་ཆ་ཆེ་གི་རྒྱལ་ཁབ་དེ་ཚོས་གནོན་ཤུགས་སྤྲད་ཀྱི་འདུག་ཨང་། དེ་འདྲའི་བྱས་ནས་ཡོང་གི་རེད། ཨ་ནི་ཨ་ཧྥེ་རི་ཁའི་ནང་ནས་ད་ག་རང་ནང་བཞིན་བྱས་ནས་ཡོང་གི་འདུག་ཨ། ད་ཡོ་རོབ་དེ་དགའ་རབ་དྲག་གི་རེད། ཡོ་རོབ་ནང་ནས་ཐོན་ཡོང་མཁན་རྒྱལ་ཁབ་10་ལྷག་ཙམ་ཡོང་གི་རེད་པ། དེ་གས་ག་འདྲས་ཡོང་གི་འདུག་ཟེར་ན། འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་མཁན་རྒྱལ་ཁབ་ཅིག་ཡོད་རེད་པ། དེ་འདྲས་མེད་པ་མང་ཆེ་ཡོང་གི་འདུག་ཨ། ད་ཤར་ཕྱོགས་དང་ཨ་ཧྥེ་རི་ཁའི་ནང་དེ་ཚོ་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་རྒྱལ་ཁབ་མང་པོ་ཡོང་གི་རེད་ད། ཆེད་དུ་མངགས་ནས་ཨུ་ཚུགས་རྒྱབ། ཡོང་ཡང་སྐབས་ལ། ཨོ་ཡོང་། ཨ་ཁོང་ཚོ་ཡ་གིར་སླེབས་ཚར་བ་རེད་པ། སླེབས་ཚར་བའི་གཞུག་གུ་ལ་ཨ་ནི་སོ་སོའི་ལུང་པ་ཁོ་རའི་ནང་ལ་འགྲོ་བ་མིའི་ཐོབ་ཐང་ཡག་པོ་མེད་པའི་སྒང་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ལས་ཀ་དེ་ཚགས་ཚུད་པོ་མེད་པ་ལ་ཁོང་ཚོས་འགོག་རྐྱེན་བཟོ་གི་རེད། འགོག་རྐྱེན་བཟོས་ནས་ག་རེ་ཁོ་རང་ཚོ་ལ་འདི་དཀའ་ངལ་མ་སྤྲད་པའི་ཆེད་དུ། ཨ་ནི་འདི་འགོག་རྐྱེན་དེ་འདྲའི་གི་མི་རྒྱལ་ཁབ་བདམས་ནས་བཏང་ཡོང་གི་འདུག་ཨང་། འདི་བྱས་པའི་སྒང་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་འདི་ད་ལྟ་ཁོང་ངོས་གསུངས་པ་ནང་བཞིན་གྱི་ཅིག་སྒྲིག་གཞི་དང་དེ་གྱད་ཡག་པོ་ཞེ་པོ་ཡོད་རེད། སྒྲིག་གཞི་དང་འགྲོ་སྟངས། ཡིན་ནའི་དོན་དངོས་སྒང་ལ་ལག་ལེན་སྐབས་ལ་ཨ་ནི་དོན་ཐོག་ལ་འཁྱོལ་མ་འཁྱོལ་མང་པོ་ཡོང་གི་འདུག་ཨང་། དེ་གྱད་ཡོང་སའི་རྐྱེན་འདི་རེད། འདི་བྱས་ཨ་ནི་འདི་ནས་འདི་ཚོགས་གཙོ་ཅིག་ཡོད་རེད་པ། ད་ཚོགས་གཙོ་འདི་གནད་འགག་ཆེན་པོ་རེད་འདུག་ད་ལྟ་ཚོགས་གཙོ་གནང་མཁན་འདི་འབྱོར་ལྡན་གྱི་རྒྱལ་སྲས་དེ་རེད་འདུག་ཨང་། ལགས་རེད། འདི་བྱས་འདི་སྔོན་སྔ་ལ་མེ་རི་རོ་བིན་སོན་གནང་སོང་ཨང་། ད་ཁོང་ཚོའི་གྲས་དེ་གནད་འགག་ཆེན་པོ་བྱས་ཨ་ནི་ཁོང་ཚོའི་གྲས་དེ་སྔ་མི་ད་དྲང་པོ་དྲང་ཚུགས་ཟིན་པོ་ཞེ་པོ་ཡོད་ནས་ཨ་ནི། རྐུབ་བཀྱག་དེ་འདྲའི་སྒང་སླེབས་པའི་སྒང་ལ་ཨ་ནི་ཁོང་ཚོས་དེ་རྩིས་ཆགས་ཀྱི་ཟེར་གི་དེ་ཚོར་གནོན་ཤུགས་ཞེ་པོ་ཡོད་པ་འདྲ་འདུག་ཨང་། བྱས་ཨ་ནི་དྲང་ཚུགས་མ་ཟིན་པའི་སྒང་ལ་འགྲོ་གི་ཟེར་གི་འདུག་ཨང་། བྱས་པས་ད་དངོས་ཡོད་རང་གི་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་སྐུ་ངོ་སྔོན་ལ་ཅིག་གསུངས་སོང་ཨང་། སྒྲིག་གཞི་ཅིག་ཡོད་རེད། སྒྲིག་གཞི་དེའི་ནང་ལ་འགྲོ་བ་མི་རིགས་ཡོངས་ལ་ཨ་སྐྱེས་པའི་ཉིན་ནས་བཟུང་ནས་ཡོད་པའི་ཐོབ་ཐང་འདི་ཡོད་ཅེས་ཡོད་རེད། ད་དངོས་ཡོད་ཐོབ་ཐང་ལག་ལེན་བསྟར་བའི་སྒང་ལ་ཨ་ནི་འདུག་སེ་དཀའ་ངལ་འཕྲད་ཡོང་། དེ་བྱས་ད་དེའི་ནང་ལ་འདི་འདྲས་བྱས་ད་དེའི་ནང་ལ་འདི་རེད་གཙོ་བོ་གཅིག་ད་ང་ཚོ་བོད་པའི་སོ་སོའི་ཆ་བཞག་པ་ཡིན་ན། འདི་ནང་ལ་བོད་དོན་གླེང་སྟེགས་བྱེད་སའི་སྡིངས་ཆ་ཡག་པོ་ཅིག་རེད་དེ། ད་ཡིན་ནའི་འདིའི་ནང་ནས་ཐག་གཅོད་ཡོང་གི་རེད་མ་རེད་བྱས་པ་ཡིན་ན། ཐག་གཅོད་ཡོང་ཡས་ཀྱི་རྨང་གཞི་མེད་པ་ཅིག་རེད་འདུག་ཨང་། གཅིག་གི་ཐག་གཅོད་ཡོད་སའི་ལམ་ཁ་བཤངས་ཡོད་ནའི་གཞན་དག་ཅིག་གི་ལམ་ཁ་དེ་བཀག་གི་འདུག་ཨང་། དེ་འདྲའི་བྱས་ནས་ཕྱིན་ཡིན་ནའི་ད་བོད་དོན་གྱི་ཆ་བཞག་པ་ཡིན་ན་འདི་ཅིག་ཡོད་རེད། དེའི་ནང་སྐར་མ་1་ལྷག་ཙམ་གསུང་ཡས་ཅིག་ཡོད་རེད་པ། ཚོགས་ཆེན་ཁོ་རའི་ནང་ལ་བོད་ཀྱི་གནས་སྟངས་འདི། ད་དེ་ཚོའི་གྲས་དེ་ཚོ་འཛམ་གླིང་རྒྱལ་ཁབ་ཚང་མས་གསན་གྱི་འདུག་ཨང་། གསན་ན་འདིའི་སྒང་ལ་ཡང་རྒྱ་ནག་སྐུ་ཚབ་དེས་དུས་རྒྱུན་ཚོགས་འདུ་གཞན་དག་ལ་ད་འདི་ལངས་འགྲོ་གི་རེད། ཡིན་ན་འདིར་ཕྱིན་ཆོག་གི་མི་འདུག་ཨ་ནི་རིང་རུ་དྲགས་པ་ཡིན་ན་རིང་དྲགས་སུ་ཞིག་རྣམ་འགྱུར་བསྟན་མ་ད་བྱེད་དགོས། ད་ངོ་སྤྲོད་གནང་ས་ཞེ་པོ་ཅིག་ཡག་པོ་རེད་འདུག་ཨང་། ལགས་ལགས། དེ་འདྲའི་བྱས་པ་ན་ད་ཚོགས་ཆུང་འདིའི་སྒང་སྣང་ཚུལ་དེ་འདྲ་ཅིག་ཡོད་རེད་ལགས། སྐུ་ངོ་ད་ལྟ་རབ་སྒང་ལགས་ཅིག་གི་རོབ་ཙམ་ཅིག་གི་ཆགས་ཚུལ་ཨ་ནི་འདིའི་ནང་གི་ཆབ་སྲིད་ཚོགས་པ་དེ་ཚོ་ད་རྒྱལ་ཁབ་སོ་སོའི་ཡར་ཚོགས་མི་བཏང་སྟངས་ལ་ཡར་ཤུགས་རྐྱེན་སྤྲད་ཕྱིན་ད་གང་ལྟར་རབ་སྒང་ལགས་ཀྱི་བཀའ་མོལ་གྱི་འགྲོས་དེ་ནས་བྱ་དེའི་གི་ཚང་ནང་ལ་ཡར་ཅིག་ཁེ་སྤྱང་ཡར་བཅུག་བཞག་པའི་བཟོ་འདྲ་བོ་ཅིག་ཆགས་འགྲོ་ཅིག་འདུག་ཨིན་ཇི་གཏམ་དཔེ་འདྲ་བོ་བྱས་པ་ཡིན་ན། སྐུ་ངོ་འདི་འདྲའི་གི་ནང་ལོགས་ལ་ཡ་གཅིག་གི་བོད་དོན་གླེང་སློང་གནང་ཡ་སྐུ་ངལ་ཆེ་ཤོས་འདྲ་བོ་ཅིག་ག་རེ་ཚོར་གནང་གི་འདུག་ལགས་རེད། ད་ད་ལྟ་རབ་སྒང་ལགས་གསུང་ཡ་དེ་རེད། རྩ་བའི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཚོགས་མི་193་ཡོད་བྱས། 193་ནང་ནས་འགྲོ་བ་མིའི་གི་ཐོབ་ཐང་རང་གི་ཆེད་དུ་ད་རྒྱུན་བཞུགས་ཀྱི་རྒྱུན་ལས་བཟོ་འདྲ་བོ་འདི་རྒྱལ་ཁབ་47་ཡོད་རེད། རྒྱལ་ཁབ་47་འདི་གླིང་ཕྲན་བཞི་ལ་བགོ་བཤའ་བརྒྱབ་ནས། གླིང་ཕྲན་སོ་སོའི་ནང་ནས་མང་གླིང་ཕྲན་ཆེ་བ་ལ་ཆ་13་དང་ཁ་ཤས་ལ་12་དང་ཁ་ཤས་དགུ་འདུག་བྱས་ནས་47། 47་གྱི་ཚོགས་མི་དེ་གྱད་དེ་ལོ་གསུམ་གསུམ་ནས་བརྗེ་པོ་ཐེབས་འགྲོ་གི་ཡོད་རེད། ཡང་འགའ་ཤས་ལོ་གསུམ་གྱི་གཞུག་ནས་མུ་མཐུད་ནས་བསྐོ་བཞག་བྱས་ཡ་ཡོད་རེད། གཞན་ལོ་གསུམ་གསུམ་བརྗེ་པོ་བརྒྱབ། དེ་ནས་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་ད་ལྟའི་ཚོགས་ཆུང་དེ་གི་སྤྱི་ཁྱབ་གཙོ་འཛིན་དེ་ད་ལྟ་ཚེ་ཕུན་ལགས་ཀྱིས་གསུང་ཡག་གི་དེ་རེད། ད་ལྟ་Prince Zeid Ra'ad Al Hussein ཁོང་གནང་གི་ཡོད་རེད། ཁོང་ལོ་ལྔ་ཚན་ལྔ་ཚན་ནས་གནང་ཐུབ་ཀྱི་ཡོད་རེད་བ་ལ། ད་དེ་ནས་ཚོགས་མི་ད་ལྟ་རྒྱལ་ཁབ་47་ནང་ནས་ལོ་རེ་རེ་ལ་ཚོགས་གཙོ་རེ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 ་འདེམས་ཀྱི་རེད། ལོ་རེ་རེ་ལ་རྒྱལ་ཁབ་སོ་སོའི་ཚོགས་གཙོ་རེ་འདེམས་བྱས་ནས་དེའི་གི་ཚོགས་གཙོ་ཡིན་པའི་རྣམ་པ་བྱས། ཨ་ནི་སྤྱི་ཁྱབ་འགན་འཛིན་གྱི་འགན་དབང་དེ་འདུག་སེ་གནང་བྱས་ནས་འགྲོ་སྟངས་ཀྱི་སྒྲོམ་གཞི་བཟོ་འདྲ་བོ་དེ་འོ་དེ་འདྲའི་འདྲ་བོ་ཞིག་ཡོད་རེད། ཨ་ནི་དེ་ནས་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཚོགས་པའི་སྐབས་ལ་དཔེར་ན་སྤྱི་ཟླ་3་པ་ཡིན་པ་ནས་རྒྱལ་ཁབ་193་ད་ཚང་གི་ཆ་ཤས་བཞེས་ཡག་གི་དུས་ཚོད་མང་པོ་ཡོད་རེད། ཁོ་རང་ལ་ཡ་ཟླ་བ་1་མན་ཙམ་གྱི་དུས་ཚོད་ནང་ལ་ཨ་ནི་ཚན་པ་དབྱེ་ཕྱེ་བྱས་ནས་ཀྱི་རིམ་པ་རིམ་པ་རིམ་པ་གཞུང་འབྲེལ་མ་ཡིན་པ་ལ་ག་རེ་འདུག་རྒྱལ་ཁབ་སོ་སོ་ལ་ག་རེ་སྤྲད་དགོས་འདུག་དམིགས་བསལ་ཚོགས་ཆུང་ཚོ་གི་ག་རེ་བཤད་དགོས་འདུག་དེ་འདྲའི་གི་རིམ་པ་བྱས་ནས་དང་པོ་དེ་ལ་ཕྱི་སྲིད་བློན་ཆེན་ཡོངས་རྫོགས་ཀྱི་ཅིག་བཤད་སའི་གླེང་སྟེགས་ཅིག་དེའི་གཞུག་གུ་ནས་ཡ་ཨ་ནི་ཁྱད་མཁས་མི་སྣ་དང་དེའི་གཞུག་གུ་ནས་དམིགས་བསལ་ཚོགས་ཆུང་ལ་སོགས་པ་འདུག་རིམ་པས་མང་པོ་ཅིག་ཡོད། དེ་སྒྲོམ་གཞི་ད་ཞེ་དྲག་སྤུས་དག་པོ་བཟོ་ཅིག་ཡོད་རེད་དེ། ད་དངོས་ཡོད་གནས་ཚུལ་གྱི་དཀའ་ངལ་འཕྲད་དེ་ཉིད་ཀྱི་དཀའ་ངལ་ཞིག་བཤད་སར་སླེབས་ཡོང་དུས་ཕྱོགས་གཅིག་ནས་ཁག་མི་འདུག་འཛམ་བུ་གླིང་གི་ནང་ལ་དཀའ་ངལ་སྟོང་ཕྲག་མང་པོ་ཞིག་དེ་སླེབས་ཡོང་གི་འདུག་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་གི་གཙོ་འཛིན་གྱི་ལས་བསྡོམས་ཅིག་སྐྱོར་གྱི་འདུག་ལས་བསྡོམས་དེ་གི་ནང་ལ་ཨ་ཆེ་འུ་ཐུག་པའི་དཀའ་ངལ་ཤ་སྟག་མ་གཏོགས་པའི་བཟང་གི་གནས་ཚུལ་ཕལ་ཆེར་ཚིག་གཅིག་བཤད་ས་མེད་པའི་གི་གླེང་དེ་འདྲ་ཆགས་བསྡད་ཡོད་རེད། ད་ང་ཚོ་བོད་པའི་གནས་ཚུལ་དེ་མིན་འདས་པའི་གི་ད་ལོ་50་ང་གྲངས་ད་60་ཙམ་མ་ཟིན་ལ་ང་ཚོས་འདིའི་ཐོག་ལ་མི་ཚེ་མི་ཐུབ་བྱས་ནས་དཀའ་ལས་བརྒྱབ་ཡོད་རེད། འབད་བརྩོན་ཅིག་བྱས་ཡོད་རེད་དེ། གང་ལྟར་ང་ཚོའི་གནས་ཚུལ་དེ་ལ་ཡ་ ད་ལག་པ་ལ་དོན་དག་འདི་སོན་སོང་ཟེར་ཡག་གི་རིགས་འདི་ཕལ་ཆེར་རྦད་དེ་རག་ཡག་ཁག་པོ་རེད། ད་མི་འདུག་ཟེར་ལབ་པ་ཡིན་ན་ནི་ད་ལྟ་བར་དུ་རྒྱལ་སྤྱིའི་ནང་ལ་ཡང་འདི་རྒྱལ་ཚོགས་ནང་ལ་བོད་པའི་གནས་ཚུལ་འདི་ད་དུང་གསོད་པ་བྱས་ནས་མ་ཡལ་བ་བྱས་ནས་ལྷག་བསྡད་ཡོད་རེད། རྒྱལ་ཁབ་མང་པོའི་གི་གནད་དོན་མང་པོ་ཅིག་ཡལ་ཚར་བ་རེད་ལ། ལོ་རེ་རེ་ལ་བཞི་ལྔ་10་15་20་དེ་འདྲ་ཡལ་འགྲོ་ཉེན་འདུག་ང་ཚོའི་གནས་སྟངས་དེ་ད་དུང་དཔེ་ཚ་པོ་ཚ་ཐོག་ལ་ཡ་མ་གི་གནས་བསྡད་ཡ་དེ་ད་ཁོ་ལ་ཡ་ཅིག་ད་རེ་བ་རྩ་ནས་མེད་ཡ་རེད་པས་ཟེར་ན་དེ་འདྲའི་རང་མ་ཡིན་པ་བྱས་ནས་གང་ལྟར་མ་ཡལ་བ་ཅིག་གནས་བསྡད་ཀྱི་ཡོད་པ་ཡིན་ཙང་དུས་ཚོད་ཅིག་ལ་གོ་སྐབས་ཡག་པོ་ཅིག་རག་པ་ཡིན་ན་ཏན་ཏན་རང་དེ་ལ་དཔེ་ཅིག་ཡང་ཁོ་ལ་ཅིག་ཐབས་ཤེས་བྱེད་ཡ་དང་ཁོ་ལ་འབྲེལ་མཐུད་བྱེད་སའི་གི་ད་རིམ་པ་འདྲ་པོ་ཅིག་ལ་ཡ་སྒུག་བསྡད་ཡ་གི་གནས་སྟངས་རེད། བྱེད་དུས་ད་ད་ལྟའི་གི་སྤྱི་བཏང་གི་གནས་ཚུལ་བལྟས་པ་ཡིན་ན་ད་ལྟའི་གི་འདི་མཉམ་འབྲེལ་རྒྱལ་ཚོགས་ཟེར་ཡ་དེ་ཚོ་ལ་དངོས་གནས་དྲང་གནས་ཅིག་མང་གཙོའི་གི་ཁེ་དབང་ལོངས་སུ་སྤྱད་སའི་གི་གླེང་སྟེགས་རེད་མི་འདུག་རྒྱལ་ཁབ་གང་ལྟར་དཔལ་འབྱོར་སུ་ཆེ་ཡ་འདུག་གནོན་ཤུགས་སུས་གི་སྤྲད་ཐུབ་གི་འདུག་དེ་འདྲའི་གི་ཤུགས་རྐྱེན་ཁོ་རེ་གང་འགྲོ་གི་ཡོད་རེད། དཔེར་ན་ད་ལྟ་ད་ད་ག་ནང་རྒྱལ་ཁབ་སོ་སོའི་གི་ནང་ལོགས་ལ་བལྟས་ནས་ད་མཐའ་མའི་དུས་དེ་ལ་རྒྱལ་ཁབ་ལྔ་ཆགས་བསྡད་ཡོད་རེད། རྒྱལ་ཁབ་ལྔ་གི་ནང་ལ་རྒྱ་ནག་གཙོ་བོ་ཅིག་ཚུད་བསྡད་ཀྱི་ཡོད་དུས་རྒྱལ་ཁབ་བཞི་གི་ནུས་པ་བཏོན་པ་ཡིན་ནའི་གཅིག་གིས་མ་བཏོན་པ་བྱས་ནས་ཁོ་རང་བཞིན་གྱིས་ཟག་འགྲོ་ཡ་མང་པོ་ཡོད་རེད་བ་ལ། རེད། ད་ད་ལྟ་འདི་རྒྱལ་ཚོགས་ཀྱི་ནང་ལ་འགྲོ་བ་མི་གི་ཐོབ་ཐང་གནས་སྟངས་ཐོག་ལ་འདི་འདི་ནང་བཞིན་རེད། ད་ནང་བཞིན་ཅིག་ད་འདས་ལ་ཡ་ད་ལྟ་རྒྱལ་ཚོགས་རང་ལ་ད་ལྟ་ང་ཚོའི་འགྲོ་བ་མིའི་ཐོབ་ཐང་སྲུང་གི་ཡོད་རེད། ད་དཔལ་འབྱོར་གྱི་ཆེད་དུ་ལོགས་ཀ་ཡོད་རེད། ད་ལྟ་རྡུལ་ཕྲན་མཚོན་ཆ་ལ་སོགས་པ་ནུས་དུ་ཡང་ལོགས་ཀ་ཡོད་རེད། ཁོ་འདྲ་མི་འདྲ་ཡོད་པ་སོང་ཙང་ང་ཚོའི་འདིའི་ནང་ལོགས་ལ་ད་རེ་ཟུང་རེ་ཟུང་ཅིག་ལ་ཅིག་ཏན་ཏན་རང་རྒྱབ་སྐྱོར་བྱེད་མཁན་ཚོགས་མི་གི་བརྒྱ་ཆ་མང་ང་གི་རྒྱབ་སྐྱོར་བྱས་ན་ཏན་ཏན་རང་དོན་དག་སོན་པ་བྱུང་ཡོད་ཀྱི་རེད་མ་གཏོགས་མང་ཆེ་ཅིག་ལ་ཞེ་པོ་ཞེ་པོ་ཅིག་གི་འགྲུབ་ཡ་མི་འདུག་ལ། ག་རེ་ཟེར་ན་ཁོ་ཁ་ཤུགས་ཆེ་ཆུང་དང་སྟོབས་ཤུགས་ཆེ་ཆུང་དང་ད་ལྟ་ཅིག་གི་དེ་འདྲས་ཀྱི་ཤུགས་རྐྱེན་འོག་ལ་འགྲོ་བསྡད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ལ། ལ་རེད་ཁོང་། འདི་རེད། ད་ཡིན་ནའི་ང་ཚོའི་གནས་ཚུལ་འདི་ད་ལྟ་བར་དུ་མ་ཡལ་བ་བྱས་ནས་ད་ལྟ་གནས་བསྡད་པ་འདི་ཡང་ཡང་ཁོ་ར་ཁོ་ར་ལ་ཡ་རིན་ཐང་ཅིག་བརྩིས་བསྡད་ཡ་ཅིག་རེད་བ་ལ། རེད་ཤག་ཁོང་། ངས་འདི་དོ་སྣང་བྱུང་ཁོང་། ངས་ད་རིང་དཔེར་ན་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་འགན་འཛིན་གྱི་གསུང་བཤད་ཅིག་གནང་སོང་། ཁོང་གསུང་ཡ་ད་ག་རེད། སྐར་མ་41ཙམ་ནང་ལོགས་ལ་འཛམ་གླིང་རྒྱལ་ཁབ་མང་པོའི་ནང་གི་དཀའ་ངལ་མར་ངོ་སྤྲོད་གནང་དགོས་ཀྱི་འདུག་ཨ་ནི་དེའི་ནང་ལོགས་ནས་ངས་གསུང་གི་དུམ་བུ་ཞིག་བཏོན་པ་ཡིན། ཁོང་གསུང་ཡ་ད་ག་རེད། ད་དཔེར་ན་ཆ་བཞག་ན་ད་ལྟའི་གནས་སྟངས་ལ་ཡ་ཛ་དྲག་ཆེ་བ་སི་རི་ཡ་ནང་ལོགས་ཀྱི་དཀའ་ངལ་ཡོད་རེད། འབར་མའི་ནང་ལོགས་ཀྱི་རོ་ཧིན་ག་ཁ་ཆེ་མང་ཚོགས་ལ་ཡ་འཕྲད་པའི་དཀའ་ངལ་འདུག་འདི་གས་ཛ་དྲག་ཆེ་ཐག་ཆོད་འདུག་དེ་འདྲའི་ནང་ལོགས་ནས་ཁོ་རང་གི་བོད་ནང་དང་རྒྱ་ནག་གི་མངའ་འོག་ཏུ་ཡོད་པའི་ཡུ་གུར་གྱི་གནད་དོན་སྐོར་ལ་རོབ་ཙམ་ཞིག་ཏུ་མར་གླེང་སློང་གནང་སོང་། My office continues to receive urgent appeals regarding arbitrary detentions and forced disappearances, ill treatment and discrimination emanating from human rights defenders, lawyers, legislators, booksellers and members of communities such as Tibetans and Uyghurs. བྱས་ཙང་ཁོང་འདི་ཁོ་རང་གིས་ཆེད་དུ་མངགས་ནས་ད་ལྟ་རྒྱ་ནག་ནང་གི་གནད་དོན་ཐེར་འདོན་སྐབས་ལ་ཡ་ད་ཅིག་དེང་སང་དཀའ་ངལ་འཕྲད་བཞིན་པའི་ཧོང་ཀོང་ནང་གི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་རེད། དེབ་བཙོང་བསྡད་མཁན་རེད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་རེད། ཡུ་གུར་ཁ་ཆེ་མང་ཚོགས་ཀྱི་གནད་དོན་རེད། དེ་འདྲའི་ཐོག་ལ་ཡང་དཀའ་ངལ་ཡོད་པ་དེ་གླེང་སོང་། ཁོང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆགས་བབ་ཆགས་ཚུལ། འདིའི་ནང་གི་ཆབ་སྲིད་ཚོགས་པ་དེ་གའི་རྣམ་པ་གཉིས་ཀྱིས་ངོ་སྤྲོད་ཞིག་གནང་བ་རེད། དེ་འདྲའི་གི་ཁོར་ཡུག་འོག་ལ་ཡང་བོད་དོན་ལ་ཡང་ཞུ་གཏུག་གནང་དུས་ཞུ་གཏུག་ག་འདྲས་གནང་གི་ཡོད་རེད། ང་ཚོའི་འགྲོ་སྟངས་དེ་ལ་འདི་ཞིག་ཡོད་རེད་ལ། རྒྱལ་ཚོགས་རང་གི་ནང་ལ་རྒྱལ་ཚོགས་དངོས་སུ་མ་བཙུགས་གོང་ནས་ཀྱི་ང་ཚོས་ཡིག་ཐོག་ལ་སྙན་ཞུ་ཞིག་ཕུལ་ཡ་ཡོད་རེད། དེའི་ནང་ལ་ཡང་དོན་ཚན་1000 ཚིག་འབྲུ་1500ལས་མ་ཉུང་མ་མང་བ་ཅིག་འཁོད་པ་ཅིག་ཕུལ་ས་ཡོད་རེད། དེ་ཡིས་ཁོང་ཚོའི་གཞུང་འབྲེལ་གྱི་དེབ་འགོད་ཅན་གཅིག་འགྲོ་གི་ཡོད་རེད། དེ་ནས་གཉིས་པ་དེ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་རིམ་པ་བཞི་པ་ཟེར་གི་རེད། ཨའི་ཊམ་4ལབ་ཀྱི་ཡོད་རེད། རིམ་པ་བཞི་པའི་སྐབས་ལ་ཨ་ནི་སྐར་མ་གཉིས་གཉིས་ཀྱི་ངག་ཐོག་ནས་ཀྱི་སྙན་སེང་ཞུ་ཡག་གི་ཅིག་ཡོད་རེད། དེའི་སྐབས་ལ་ཡ་ཚང་མ་ངག་ཐོག་ཞུས་ནས་ཁོང་ཚོ་སྒྲ་འཇུག་དང་ཆ་ཚང་བྱས་འགྲོ་གི་ཡོད་རེད། དེ་གཉིས་དེ་རྒྱལ་ཚོགས་སྐབས་ལ་རེད། དེ་ནས་རྒྱལ་ཚོགས་ཚོགས་ཀྱི་སྐབས་ལ་ད་སྔ་དགོང་བར་གསུམ་ལ་ཟུར་ཚོགས་བྱས་ནས་ཚོགས་ཡ་ཡོད་རེད། ཟུར་ཚོགས་ཚོགས་བྱས་ནས་ཟུར་ཚོགས་ནང་ལ་འགྲོ་བ་མི་གི་ཐོབ་ཐང་གི་ཐོག་ལ་རེད། ཁོར་ཡུག་གི་ཐོག་ལ་རེད། བཙན་གནོན་ཐོག་ལ་རེད། ད་གདུག་རྩུབ་ཐོག་མནར་གཅོད་ག་རེ་ཡོད་པ་ཡིན་ན། དཀའ་ངལ་ག་རེ་ཡོད་པ་ཡིན་ན། དེའི་གི་ཆེད་དུ་ཨ་ནི་གཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁྱད་མཁས་མི་སྣ་ལ་སོགས་པ་དེ་ཚོ་གདན་འདྲེན་ཞུས་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལས་ཁུངས་དེའི་གི་ནང་ལོགས་ལ་ཚོགས་ཁང་ཕལ་ཆེར་50་60ཡོད་རེད། དེ་ཚོ་ཚང་མ་ང་ཚོས་ཟླ་བ་གཅིག་གཉིས་སྔོན་ནས་སྙན་ཞུ་བརྒྱབ། ཨ་ནི་དེ་ཚོ་ལན་བཀའ་འཁྲོལ་རག་དེ་རག་པ་ཡིན་ན་རྒྱལ་ཚོགས་འཚོགས་བཞིན་པའི་སྐབས་ལ་ཡང་ང་ཚོའི་ཟུར་ཚོགས་ཀྱི་ཚོགས་ཡག་གི་ལམ་ཁ་གཅིག་ཡོད་རེད། དེ་ མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་ད་དངོས་སུ་ང་ཚོས་ད་ལྟ་ཐོབ་ཐང་ལེན་བཞིན་པ་འདི་གསུམ་རེད། ད་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་མ་ཚོགས་གོང་ནས་ཟླ་བ་གཅིག་གི་གོང་ནས་ང་ཚོ་ཞུ་གཏུག་གི་ལས་འགུལ་སྤེལ་གྱི་ཡོད་རེད། དཔེར་ན་གཞུང་ཚབ་ཁག་ད་ཚང་མ་བསྡད་ཡོད་རེད། གཞུང་ཚབ་ཁག་ལ་ཞུ་གཏུག་ལས་འགུལ་སྤེལ་གྱི་ཡོད་རེད། བོད་ཀྱི་གནས་སྟངས་ཐོག་ལ་འདས་པའི་ཟླ་བ་འདིའི་ནང་ལ་གནས་སྟངས་འདི་འདི་འདི་གསར་པ་བྱུང་སོང་། དཀའ་ངལ་འདི་འདི་བྱུང་སོང་། ད་ལྟའི་གནས་བབ་འདི་འདྲ་འདུག་ག་རེ་ང་ཚོ་ཤེས་རྟོགས་ཡོད་པ་འདུག་ཞུ་དགོས་རེད། འདི་ནང་བཞིན་གྱི་འགྲོ་བ་མིའི་གི་ཐོབ་ཐང་གི་ཆེད་དུ་རྩོད་ལེན་བྱེད་བསྡད་མཁན། རྒྱབ་སྐྱོར་བྱེད་བསྡད་མཁན་གྱི་ཡང་ཚོགས་པ་ཁག་མང་པོ་ཡོད་རེད། དེ་ཚོ་ལ་ང་ཚོ་གཅིག་ཞུ་གི་རེད། ཨ་ནི་དམིགས་བསལ་ཞིབ་འཇུག་པ་གི་དེ་ཚོགས་པ་ཁག་མང་པོ་ཡོད་པ་སོང་ཙང་དེ་ཚོའི་རིགས་ལ་ཡ་གཅིག་ང་ཚོས་ཡིག་ཆ་འགྲེམས་སྤེལ་བྱེད་ཡ་གི་མཚོན་པའི་ཁོང་ཚོ་ལ་ཡ་གནས་ཚུལ་དེ་ཚོ་ཚང་མ་གཅིག་ཁྱབ་སྤེལ་བྱེད་ཡ་གི་མཚོན་པའི་འོ་དེའི་བརྒྱུད་རིམ་དེ་གས་དེ་ཆ་ཚང་མུ་མཐུད་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་ལ། དེ་གས་དེ་ད་རྒྱལ་ཚོགས་ནང་ལ་ང་ཚོས་འགྲོ་དགོས་ཡ་གི་རིགས་ཀྱི་གནས་སྟངས་དེ་རེད། ད་དེ་ཡང་རྒྱལ་ཚོགས་ནང་ལ་དཔེར་ན་དོན་གཅོད་ལས་ཁུངས་རང་ཡིན་བྱས་ནས་ཕ་གི་ནང་ལ་ཡ་འབུར་དུ་ཐོན་ནས་འགྲོ་ས་ཁྱོན་ནས་ཡོད་མ་རེད། ག་ཚོད་རྒྱལ་ཁབ་ཡོད་མཁན་གྱི་ནི་རྒྱལ་ཁབ་སྐུ་ཚབ་འགྲོ་དགོས་རེད། རྒྱལ་ཁབ་མེད་མཁན་ཡིན་ན་རྒྱལ་ཁབ་མེད་མཁན་དེ་ཚོགས་པ་གཅིག་ལ་བསྟུན་ནས་འགྲོ་དགོས་ཡོད་པ་ཡིན་ཙང་ང་ཚོ་ཚོགས་པ་དེ་ད་ལྟ་SDB་ཟེར་ཡ་གཅིག་དང་ཡང་སྐབས་རེ་ཧེལ་སིང་ཀི་ཟེར་ཡ་དེ་འདྲ་ཡོད་རེད། དཔེར་ན་མི་རིགས་གཅིག་དེ་ད་ལྟ་Society for Threatened People བྱས་ནས་ཀྱི་དེ་འདྲས་ཀྱི་ད་མི་རིགས་ལ་ཡ་ཅིག་ད་འཇིག་ཉེན་ཡོང་ཡ་དང་སྲུང་སྐྱོབ་བྱེད་ཡ་གི་དེ་འདྲས་ཚོགས་པ་ཡོད། ཚོགས་པ་དེ་གི་མིང་ཐོག་ནས་ཀྱི་ང་ཚོས་དེབ་འགོད་བྱས། ཚོགས་པ་དེ་གི་མིང་ཐོག་ནས་ཀྱི་ང་ཚོས་ལག་འཁྱེར་དེ་རག་ནས་ཨ་ནི་ཆོག་མཆན་དེ་གཞི་བཟུང་གི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་ཚོགས་འདུ་བཅར་ཡ་གི་མཚོན་པའི་དེ་ནས་ཅིག་ཉན་ཞིབ་བྱེད་ཡ་གི་མཚོན་པའི་ཟུར་ཚོགས་ཚོགས་ཡ་གི་མཚོན་པའི་དེ་ཚོ་ཚང་མ་ལ་འགྲོ་ཡ་གི་ཐོབ་ཐང་དེ་འོ་འདུག་སེ་རག་བསྡད་ཀྱི་ཡོད་རེད་ལ། དེ་གཞི་བཟུང་ང་ཚོས་ད་ལྟ་བར་དུ་འགྲོ་བཞིན་པའི་གནས་སྟངས་དེ་འདྲ་ཞིག་རེད་ལ། ལགས་ལགས། རབ་སྒང་ལགས་གཅིག་གིས་ད་ད་ལྟ་གོང་དུ་སྐུ་ངོ་ངོ་སྤྲོད་གནང་བ་རེད། བོད་མིའི་གི་ཚོགས་སྡེ་ཐོག་ནས་འདི་གས་འགྲོ་བ་མིའི་ཐོབ་ཐང་གླེང་སློང་གནང་དུས་རྒྱ་ནག་བློ་མ་བདེ་བ་ཏན་ཏན་ཡོང་གི་རེད། ཨ་ནི་བོད་པའི་གི་འགྲོ་བ་མིའི་ཐོབ་ཐང་ལ་ཡ་ཤ་ཚ་ཞེན་ཁོག་བྱེད་མཁན་ནུབ་ཕྱོགས་རྒྱལ་ཁབ་ཁྲོད་ལ་ཡ་ག་ལ་གང་འཚམ་ཤུགས་ཆེན་པོ་ཡོད་རེད། དེ་འདྲའི་ཐོག་ལ་ཡ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚུགས་པའི་ཁ་ཐུག་དེ་ལ་རྒྱ་ནག་གི་རྣམ་འགྱུར་དེ་ག་འདྲ་ཞིག་གཟིགས་ཀྱི་འདུག་འདི་ཁོང་ཞིབ་ཕྲ་བཀའ་གནང་སོང་ང་། ད་གཙོ་བོ་གཅིག་འདི་རེད། མཉམ་འབྲེལ་རྒྱལ་ཚོགས་ནང་དེ་ད་གིན་ངས་གསུངས་ཡ་འདི་ལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་གཙོ་འཛིན་གྱིས་བོད་དང་ཡུ་གུར་ཟེར་ཡ་གི་མཚན་བཏོན་ནས་གསུང་གི་འདུག་ཨང་། ད་དེ་ཚོའི་གྲས་དེ་ལས་གནས་སྟངས་འདི་གང་ལ་བལྟས་ན་འདི་རླབས་ཆེན་པོ་རེད་འདུག་དེ་འདྲའི་གསུང་ཡས་དེ་ཁོ་རང་ཡང་མི་དྲང་པོ་ཅིག་ཡོད་པ་འདྲ་རླབས་ཆེན་པོ་རེད་འདུག་ཨང་། ད་ད་ག་ནང་བཞིན་གྱི་ཚོགས་འདུ་འདིའི་སྐབས་ལ་གཞུང་ཁག་གི་གཏམ་བཤད་གནང་ད་གལ་ཆེན་པོ་དེ་རེད། གཞུང་ཁག་གི་གཏམ་བཤད་གནང་སྒང་ལ་ཡུ་རོབ་མནའ་མཐུན་རྒྱལ་ཁབ་ཀྱིས་བོད་ཀྱི་སྐོར་དུ་གསུང་གི་འདུག་ཨང་། ད་བོད་ཁོ་རང་དམིགས་བསལ་ཟེར་ཊི་བེ་ཊི་ཟེར་ཡང་བེད་སྤྱོད་གནང་གི་ཡིན་ནའི་རྒྱ་ནག་གིས་ད་འགྲོ་བ་མིའི་ཐོབ་ཐང་གླེང་བའི་སྒང་ལ་ཞོར་ལ་གསུང་གི་འདུག་ཨང་། བོད་ཀྱི་ནང་གནས་སྟངས་དེ་གའི་ཐུགས་འཚབ་ཡོད་པའི་སྐོར་དེ་ཤུགས་ཆེན་པོ་བྱས་གསུང་གི་རེད་ད། ད་ག་ནང་བཞིན་ཨ་རི་ཡས་གསུང་གི་ད་ནི་གསུང་ཡོད་ད་མེད་ད། ཨ་རིས་གསུང་གི་ཁ་ན་ཌས་གསུང་གི་འཇར་པན་གྱིས་གསུང་གི་ད་ལྟ་ཅེཀ་སྤྱི་མཐུན་རྒྱལ་ཁབ། འཇར་མན་ད་དེ་ཚོ་རྒྱལ་ཁབ་སོ་སོ་སོ་གསུང་ཡས་ཀྱི་དུས་ཚོད་ཡོད་པའི་སྒང་ལ་གསུང་གི་འདུག་ཨང་། ཡོ་རོབ་མནའ་མཐུན་རྒྱལ་ཁབ་ཀྱིས་འདི་གསུང་ཡས་འདི་ནི་ཡོ་རོབ་ནང་གི་རྒྱལ་ཁབ་27གྱི་སྐུ་ཚབ་བྱས་གསུང་གི་འདུག་ཨང་། ད་དེ་ཚོའི་གྲས་གནད་འགག་ཆེན་པོ་ཞེ་པོ་ཆགས་པའི་སྒང་ལ་རྒྱ་ནག་གཞུང་ལ་ཞེད་སྣང་མེད་ནའི་འཚེར་སྣང་ཞེ་པོ་བྱུང་བ་རེད། འཚེར་སྣང་བྱས་རྒྱ་ནག་གཞུང་གི་ད་ལྟ་དེ་སྐུ་ཚབ་ཡོད་རེད་བ། བཀའ་མོལ་དེ་ཚོ་གནང་སྒང་ལ་གདུང་ཤུགས་ཁོ་རང་འགྱུར་འགྲོ་གི་འདུག་ཨང་། འདི་བྱས་འདི་འདྲའི་ནང་ད་ག་ནང་བཞིན་ད་ལྟ་ཁོང་ཟུར་ཚོགས་ཚོགས་ཡོད་གསུངས་སོང་ཨང་། ད་ཟུར་ཚོགས་འདི་ཚོའི་སྒང་ལ་ཟུར་ཚོགས་འདི་མཉམ་འབྲེལ་རྒྱལ་ཚོགས་ཚོགས་རའི་ནང་ཚོགས་ཡོད་པའི་སྐབས་ལ་ད་ཚོགས་ར་འདི་ནང་ཡོད་པའི་མི་ད་ག་ད་བོད་སྐོར་ལ་དོ་སྣང་ཡོད་མཁན་ཡིན་ནའི་རེད། ཡང་བོད་སྐོར་ལ་ག་འདྲས་ཡིན་ན་ལྟ་ག་ཡོང་མཁན་ཡིན་ནའི་རེད། རྒྱ་ནག་གཞུང་རང་གིས་མངགས་གཏོང་མི་སྣ་བཏང་གི་འདུག་ཨང་། དེ་མངགས་གཏོང་མི་སྣ་ཡོང་། ཚོགས་འདུ་འདི་ནང་ལ་རྣམ་འགྱུར་བསྟན་ཡས་དེ་དེའི་ནང་ལས་བསྟན་ག་ཡོང་གི། བསྟན་ག་ཡོང་། ད་དེའི་ནང་ལ་བསྟན་ག་ན་ཚོགས་འདུ་འདི་འཁྲུག་པོ་ཡོད་རེད། ཚོགས་འདུ་འཁྲུག་པོ་བྱས་ད་ལོ་ཇི་ལྟར་ཁོར་ཡུག་སྐོར་གནང་སོང་ང་། བོད་ཁོར་ཡུག་སྐོར་ག་འདྲ་ཡིན་མིན་ངོ་སྤྲོད་གནང་ཡ་སྒང་ལ་ཚོགས་འདུ་འཁྲུག་པོ་བྱས། ཨ་ནི་ཉམས་ཞིབ་དེ་ཚོ་ཡག་པོ་ཡོད་པའི་སྒང་ལ་རྒྱ་མི་ཁོ་རང་ཚོ་ཡི་མ་རེད་བསམ་མེད་པ་ཅིག་ཆགས་ཀྱི་འདུག་སྟེ། ཨ་ནི་གང་ལྟར་ཁོང་ཚོ་རྒྱ་ནག་གཞུང་མངགས་གཏོང་བྱས་པའི་མི་ཡིན་ཙང་ཁོང་ཚོ་གྲས་མཁས་པོ་ཞེ་དྲག་འདུག་ག་རེ་ཟེར་ན་དྲི་བ་བཏང་གི་འདུག་ཨང་། དྲི་བ་བཏང་ང་བྱས་ཁོང་ཚོའི་དྲི་བ་འདི་འདི་རེད། དྲི་བ་བྱས་ནས་དྲིལ་བསྒྲགས་རེད་འདུག་ཨང་། དེ་འདྲ་བྱེད་ཀྱི་ད་འདི་ག་འདྲས་བྱེད་ཀྱི་འདུག་ཟེར་ན་བྱེད་སྟངས་འདི་འདི་བར་ད། དེ་ནས་མར་སྟངས་འཛིན་གནང་མཁན་སྐད་ཆ་དྲིས་ནས་ཁྱེད་རང་སུ་ཡིན་པས་དྲིས་པའི་སྒང་ལ་གསལ་པོ་བཤད་ཀྱི་མི་འདུག་ང་འདི་ཡིན་བཤད་ཀྱི་མི་འདུག་ཨང་། ཨ་ནི་ཁོ་རང་ཚོའི་དྲིལ་བསྒྲགས་ཅིག་གི་དྲི་བ་བྱས་ནས་འདི་ཨ་ནི་ཚོགས་འདུ་ཚར་ཁ་ལ་ག་དེ་བྱེད་ཀྱི་འདུག་ཨང་། འདི་བྱེད་པའི་སྒང་ལ་ཚོགས་འདུ་ཚར་བའི་སྒང་ལ་འདིའི་ནང་ལ་འདི་འདུག་ཚོགས་འདུའི་དུས་ཚོད་དེ་ཚོ་ཏག་ཏག་ཆུ་ཚོད་1་ཏག་ཏག་བཞག་དགོས་ཀྱི་འདུག་ཨང་། འོ་འདིའི་དུས་ཚོད་ཟིན་ཚར་ཁ་ལ་ག་དེ་བྱེད་ཀྱི་འདུག་ཨང་། ཚར་ཁ་ལ་ག་དེ་བྱས་པའི་སྒང་ཁོ་རང་ཚོས་དྲིལ་བསྒྲགས་རེ་བྱས། ཨ་ནི་འདིའི་ལན་རྒྱབ་མཁན་ཁོ་དུས་ཚོད་རྫོགས་ལན་རྒྱབ་ཡས་མེད་བྱས། འདི་འདྲའི་བྱས་ནས་བྱེད་ཀྱི། ང་ཁ་སང་ཕ་གིར་འགྲོ་བའི་སྒང་ལ་རྒྱ་ནག་གཞུང་མངགས་གཏོང་བྱས་པའི་མི་དྲུག་རེ་འདུག་ཨང་། འདིའི་ནང་ལ་བོད་རིགས་གཉིས་འདུག་རྒྱ་རིགས་རེད། ཨ་ནི་ཁོང་ཚོ་ལ་ངས་མཇལ་བ་ཡིན། ཁོང་ཚོས་ཨ་ནི་འདི་འདྲའི་ཞུ་གི་འདི་འདྲ་བོད་ཀྱི་གནས་ཚུལ་དེ་ཚོ་ག་ནས་རག་བྱུང་ངས། ཁྱེད་རང་ཚོ་བོད་ལ་འགྲོ་མྱོང་ངས་ཟེར་ངས་ད་ཟུར་ཟ་རེ་བྱེད་ཀྱི་འདུག་ཨང་། འདི་འདྲ་ངས་ཁོང་ཚོ་མཇལ་བ་ཡིན། མཇལ་ནས་བཀའ་འདྲི་ཞུ་གི་ཡིན་བྱས་པའི་སྒང་ལ་ང་ཚོ་དུས་ཚོད་མེད་མཁན་བཤད་ཀྱི་མེད་ཟེར་གི་སྐད་རིགས་དང་ལེན་བྱེད་ཀྱི་མི་འདུག་ཨང་། ད་དེ་ནས་འདིའི་ནང་དེ་བོད་རིགས་གཉིས་འདུག་བོད་རིགས་གཉིས་པོ་དེ་བོད་རིགས་ཡིན་པའི་རྣམ་པ་རེད། དེའི་ནང་སྟོན་གྱི་མི་འདུག་དེ་གཞུག་གུ་ཕྱི་ལོགས་དེ་བར་སླེབས་པའི་སྒང་ལ་ཨ་ནི་གདོང་ནས་བལྟས་པའི་སྒང་ལ་བོད་རིགས་རེད་འདུག་ཨང་། བོད་རིགས་ཡིན་པས་ཟེར་བ་གང་ལ་བོད་རིགས་ཡིན་དེ་འདྲ་བྱས་ནས་སྐད་ཆ་བཤད་བྱས་དབང་ཆ་འདི་རྩ་ནས་མི་འདུག་ཡིན་ན་རྒྱ་མིའི་འགོ་ཁྲིད་ང་ཚོ་འདིར་བཤད་གི་མི་འདུག་ཨང་། ཡིན་ནའི་ཁོང་ཚོ་ཚོགས་འདུའི་ས་ལ་དྲིལ་བསྒྲགས་སུ་བྱས་འདུག་བཤད་འདུག་ཨང་། ཚོགས་འདུ་འདིའི་ནང་ནས་ག་རེ་ཡོད་རེད་ཟེར་ན། ད་བོད་ཀྱི་གནས་ཚུལ་འདི་བོད་པ་རང་ད་འདིའི་ནང་ལ་སྐུ་ངོ་གསུངས་པ་ནང་བཞིན་གྱི་གཞུང་འབྲེལ་མིན་པའི་ཚོགས་པ་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེབ་སྐྱེལ་བྱས་ཅིག་མཚན་ཐོག་ནས་གནང་གི་ཡོད་རེད་དེ། ཚོགས་འདུ་ཁོ་རང་ཚོགས་པའི་སྒང་ལ་བོད་པ་རང་རྣམ་པ་བྱས་ཚོགས་གནང་གི་འདུག་ཨང་། སྟངས་འཛིན་བྱེད་མཁན་གང་ག་བྱས་ཡང་གཞན་དག་འདིའི་ནང་ཐེ་ཞུགས་བྱས་ཙང་མེད་ཞེས། འདིའི་སྒང་ལ་བོད་ཀྱི་གནས་ཚུལ་འདི་ཆ་ཚང་ཅིག་ད་དོན་དག་ག་གི་སྒང་ལ་ཡིན་ནའི་ཆ་ཚང་ངོ་སྤྲོད་གནང་ཡ་ཡག་པོ་ཞེ་པོ་ཅིག་ཡོད་རེད། འདི་གཅིག་བྱས། ཨ་ནི་ད་འདི་ནང་བཞིན་གྱི་ཨ་ནི་ད་ལྟ་སྐུ་ངོ་གཅིག་གསུངས་སོང་ཨ། ཡང་གཞུང་འབྲེལ་མིན་པའི་ཚོགས་པའི་མིང་ཐོག་ནས་ཚོགས་ཆེན་ཁོ་རའི་ནང་ལ་སྐར་མ་2་ཅིག་གི་གཏམ་བཤད་གནང་ཡ་ཞིག་འདུག་ཨ། ད་སྙན་ཞུ་གནང་ཡ་ཞིག་རེད། སྙན་ཞུ་བོད་ནང་དཀའ་ངལ་འདི་གས་ད་འདི་ཚོགས་ཆེན་ཁོ་རའི་ནང་ལ་བྱས་ཡོད་པའི་སྒང་ལས་ད་འདི་ནང་ལ་རྒྱལ་ཁབ་ལྔ་བྱུང་193། ད་ག་ནང་བཞིན་གཞུང་འབྲེལ་མིན་པའི་ཚོགས་པ་ནི་ཞེ་པོ་ཅིག་མང་པོ་ཡོད་རེད་བ། ད་འདི་གས་ཚང་མས་གསན་གྱི་ཡོད་རེད། ད་བོད་ནང་ལ་དཀའ་ངལ་ཡོད་འདི་གས་ད་འདི་ག་ད་ཟེར་ན་ཚོགས་ཆེན་འདིའི་ནང་ནས་ཐག་གཅོད་དེ་ཡོང་གི་ཡོད་མེད་སྒང་ལ་ད། འདི་རེད་དེ། གང་ལྟར་བོད་ཀྱི་གནས་ཚུལ་འདི་ཚོགས་ཆེན་འདི་བརྒྱུད་ནས་འཛམ་བུ་གླིང་ལ་ཕར་དྲིལ་བསྒྲགས་བྱེད་ཡས་ཀྱི་སྡིངས་ཆ་ཕལ་ཆེར་འཛམ་བུ་གླིང་འདི་ཁོ་ནས་ཡག་ཤོས་ཡིན་གྱི་རེད་ད་དེ། ད་ཡིན་ནའི་ཐག་གཅོད་ཟེར་ཡས་དེ་ཁག་པོ་ཞེ་པོ་ཞིག་རེད་འདུག་ཨང་། ལགས་རེད། དཔེ་ཆ་བཞག་ན་ད་ང་དེའི་ནང་ལ་མཉམ་འབྲེལ་རྒྱལ་ཚོགས་དེ་ཚོགས་ཆེན་ཚོགས་ཐེངས་ཤིག་ཏུ་ལོ་20་ཙམ་ཕྱིན་ཡོད་རེད་པ། ད་དེ་འདྲའི་གི་བརྒྱུད་རིམ་ནང་ལ་ད་རེད་གང་ལ་དེ་སྔ་དེ་རེད། རྒྱ་ནག་གཞུང་ལ་གྲོས་ཆོད་བཞག་ཡས་ཀྱི་དེ་ཞེ་པོ་ཅིག་གི་ཅིག་བྱས། དེའི་སྒང་ལ་འཁྲུག་པོ་ཞེ་དྲག་ཡོད་རེད། རྒྱ་ནག་གཞུང་ལ་གྲོས་ཆོད་བཞག་ཡས་ཀྱི་རྒྱ་ནག་གཞུང་གི་གྲོས་ཆོད་བཀག་ཡས་ཀྱི་དེ་ཚབས་ཆེན་བྱས། ཨ་ནི་གཞུག་གུ་ལ་མང་མོས་བྱས་བྱས་པའི་སྒང་དེ་འདྲ་བྱས་མང་མོས་སྒང་ལ་འགྲོ་གི་རེད་འདུག་ཨང་། རེད། ད་དེང་སང་གི་ཆ་ལ་རྒྱ་ནག་དཔལ་འབྱོར་ཡག་པོ་ཆགས་དེ་འདྲ་བྱས་པའི་སྒང་ལ་དེ་མི་འདུག་ད་རྒྱ་ནག་ལ་གྲོས་ཆོད་བཞག་ཡས་ད་རྒྱ་ནག་གཞུང་ལ་དེ་མི་འདུག་དེ་ཡིན་ནའི་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏང་གི་ཡོད་པ་དེ་རྒྱ་ནག་ཁྱོན་ཡོངས་ཀྱི་གནས་ཚུལ་ཤེས་ཀྱི་ཨ་ནི་བོད་དང་ཤིན་ཅང་གཉིས་ཟུར་དུ་བཏོན་མིང་འདོན་བྱེད་ཀྱི་འདུག་ཨང་། བྱས་པའི་སྒང་ལ་མུ་མཐུད་ནས་གང་ལྟར་རྒྱ་ནག་གཞུང་གི་བོད་ཐོག་ལ་འགྲིག་གི་མེད་པ་དེ་ལ་ཁོ་གསལ་པོ་ཞེ་པོ་ཅིག་དེ་ནས་ཡོང་གི་འདུག་ཨང་། ད་དེ་ཚོའི་གྲས་དེ་འཛམ་བུ་གླིང་ལ་ཁྱབ་འགྲོ་ཡས་ཀྱི་སྡིངས་ཆ་ཡག་ཤོས་ཤིག་རེད་འདུག་ད་ངས་འདུག་སེ་ལྟ་བས། ལགས་ལགས། ཁོང་གནད་འགག་སྐྱོན་ཡོད་ན་ཅིག་གསུང་རོགས་གནང་། ད་ལྟ་འདི་བློ་བཟང་ལགས། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་གི་ཐོབ་ཐང་གི་སྤྱི་ཁྱབ་འགན་འཛིན་གྱི་གཏམ་བཤད་ནང་ལ་ཨ་ནི་འགྲོ་བ་མིའི་གི་གནས་བབ་དང་ད་ལྟ་འདི་བཙོན་འཇུག་དང་དེ་ཚོ་བྱས་པའི་ཨ་ནི་བོད་དང་ཤིན་ཅང་ཟེར་འཁོད་ཡ་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ལགས། ག་རེ་ཟེར་དུས་རྒྱལ་ཁབ་མང་པོའི་གི་ནང་ལ་དཀའ་ངལ་ཡོད་པ་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ལོ་40 50་ལ་མིང་རྩ་ནས་མ་ཐོན་པ་དེ་འདྲ་མང་པོ་འདུག་ཨ་ལ། ད་བོད་པའི་དེ་ལོ་ཆ་ཆེན་ཅིག་གི་མིང་ཐོན་ཡ་དེ་ལ་ཡ་ང་ཚོས་འདི་ལ་ཡ་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་པའི་གི་ད་གྲུབ་འབྲས་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ད་ལོ་བཟོ་ཅིག་ཡིན་པ་ན་ད་ད་གིན་ངས་ཞུ་ཡ་དེ་གྱད་དེ་ང་ཚོ་མུ་མཐུད་ནས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་ཟླ་2་པའི་ཚེས་21་ལ་ད་ལྟ་འགྲོ་བ་མིའི་གི་ཐོབ་ཐང་ལྷན་ཚོགས་མ་ཚོགས་གོང་ལ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་རང་གི་དམིགས་བསལ་གྱི་བསྐོ་བཞག་བྱས་པའི་གི་ཚོགས་ཆུང་ཁག་དྲུག་ཐུན་མོང་གི་ཐོག་ནས་ད་ལྟ་བོད་ལ་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་དཀའ་ལས་བརྒྱབ་པ་དང་གཅིག་ཨ་རི་གི་ནིའུ་ཡོག་ཊའིམ་སི་བརྒྱུད་ནས་ཡར་བཅར་འདྲི་བྱས་པ་འདི་ལ་བརྟེན་བྱས་ནས་ནག་མེད་ཉེས་འགེལ་བྱས་ནས་འཛིན་བཟུང་བྱས་པ་ད་ལྟ་དཀའ་ངལ་འཕྲད་བསྡད་པའི་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་རང་གི་ཆེད་འཛུགས་དམིགས་བསལ་ཚོགས་ཆུང་དྲུག་ཐུན་མོང་གི་ཐོག་ནས་བསྒྲགས་གཏམ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡོད་རེད། བྱས་ཙང་དེའི་གི་ཏན་ཏན་རང་ད་ལྟ་ཚོགས་གཙོས་སྤྱི་ཁྱབ་འགན་འཛིན་གྱིས་བཀའ་གནང་ཡ་གཅིག་དེ་ཡོད་རེད། དེ་ནས་ཕྱི་ཟླ་3་པའི་ཚེས་1་གི་ཉིན་གང་EU་གི་འགྲོ་བ་མིའི་གི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་ཀྱི་ཐོག་ནས་ཞེ་དྲག་དཔེ་ནན་པོ་དེའི་ནང་ལས་བཀྲ་ཤིས་དབང་ཕྱུག་དང་བོད་ཀྱི་སྐོར་དེ་དཔེ་ཟུར་དུ་བཏོན་ནས་གཏམ་བཤད་ཞེ་པོ་ཤུགས་ཆེན་པོ་གནང་སོང་། དེ་ནང་བཞིན་EU་གི་ཕྱི་སྲིད་བློན་ཆེན་གྱི་ཐོག་ནས་ཞེ་དྲག་ཤུགས་ཆེན་པོ་དཔེ་དེའི་སྐོར་ལ་ཡར་འདུག་ཞུས་པ་རེད། བྱས་ཙང་དེ་ཚོ་བརྟེན་བྱས་ནས་ད་དེ་འདྲས་ཀྱི་གནས་བབ་མང་པོ་ཞིག་ཐོན་གྱི་ཡོད་དུས་དེ་ལ་ཕེབས་པ་གཅིག་རེད། དེ་ནས་ད་ལྟ་ཡུ་རོབ་ཀྱི་ཡང་སྤྱི་མཐུན་རང་གི་གཏམ་བཤད་གནང་ཡོད་རེད། ད་རེས་བཟོ་བྱས་ན་ཨ་རི་དང་དབྱིན་ཇི། ཁེ་ན་ཌ། འཇར་མ་ནི། ཧྥ་རན་སི་ལ་སོགས་པ་རྒྱལ་ཁབ་དྲུག་གི་ཐོག་ནས་བོད་རང་བྱས་ནས་རྩལ་དུ་བཏོན་ནས་ཞེ་དྲག་ཤུགས་ཆེན་པོ་འདུག་བཤད་ཡོད་རེད་བ་ལ། དེ་ཚོ་བསྟན་པའི་ཆ་ནས་ཨ་ནི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་ཀྱི་ཐོག་ནས་གཏམ་བཤད་ནང་ལ་ཡང་མ་བཅུག་ཀ་མེད་ཀྱི་གནད་འགག་ཡོད་པ་ཅིག་དང་དེ་བཅུག་དགོས་ཡ་དེ་དགོས་པ་རྒྱུ་མཚན་ཅིག་ལ་བརྟེན་ནས་དེ་འདྲས་སུ་བཅུག་པ་སོང་ཙང་དེ་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ལ་བརྩི་གི་འདུག་རྒྱལ་ཁབ་མང་པོས་ཀྱི་ལོ་50 60་ལ་དཔེ་ད་དེ་ནང་མི་ཚུད་མཁན་ཅིག་ང་ཚོ་ལོ་ཆ་ཆེན་ཚུད་ཀྱི་ཡོད་པ་དེ་ལ་ག་རེ་ཡིན་ན་ཟེར་ཡ་གི་ཁ་ཤས་ཀྱི་དཔེ་དེ་ཧང་སང་ཡ་གི་གནས་སྟངས་དེ་འདྲས་བཟོ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་ལགས་སོ། ཁོང་དེ་ཏན་ཏན་ཡིན་གྱི་རེད། ད་རྣམ་པ་གཉིས་ལ་ཡ་ད་ནི་ང་ཚོ་དུས་ཚོད་རྐྱེན་པས་དེ་རིང་བགྲོ་གླེང་དེ་ད་ག་མཚམས་འཇོག་ཞུ་དགོས་འདུག་དེ་རིང་ང་ཚོའི་བཀའ་མོལ་ཞུ་ཡུལ་དེ་སུད་སི་བོད་གཞུང་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་དང་། འདི་གའི་སུད་སི་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་གཉིས་ཡིན། རྣམ་པ་གཉིས་ཀྱིས་དེ་རིང་ལེ་ཚན་འདིའི་ཐོག་ལ་ཡང་བཀའ་མོལ་གནང་བར་དུས་ཚོད་བཏོན་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོ། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གནང་བར་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཐེངས་འདིའི་ལེ་ཚན་གོ་སྒྲིག་ཞུ་མཁན་ང་བློ་བཟང་ཡེ་ཤེས་ཡིན། འཕྲུལ་གཏོང་ཕྱག་རོགས་གནང་མཁན་སྒྲོལ་མ་ཆོས་འཛོམས་ལགས་རེད། གསན་མཁན་རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གནང་བར་བསྐྱར་དུ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ལས་རིམ་མཇུག་བསྡོམས་མ་ཞུས་གོང་གལ་ཆེའི་གསར་འགྱུར་གྱི་སྙིང་དོན་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བོད་མིའི་དབུ་ཁྲིད་བླ་ན་མ་མཆིས་པ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་18་གཟའ་ཉི་མའི་ཉིན་རྒྱ་གར་གྱི་བྱང་ཕྱོགས་མངའ་སྡེ་ཇམ་མུ་དང་ཀ་ཤི་མིར་གྱི་གཙུག་ལག་སློབ་གྲྭ་ཆེན་མོའི་ནང་བསླབ་པ་མཐར་སོན་པ་རྣམས་ལ་ཕྱག་འཁྱེར་གསོལ་རས་བསྩལ་རྒྱུའི་མཛད་སྒོར་དབུ་བཞུགས་མཛད་རྒྱུ་ཡིན་པ། Business Standard ཞེས་པའི་གསར་ཤོག་གིས་གནས་ཚུལ་སྤེལ་ཡོད་པ་རེད། གཞུང་འབྲེལ་མཛད་སྒོ་དེ་ལ་ཡང་རྒྱ་གར་གཞུང་གི་ཕྱོགས་ནས་བློན་ཆེན་ཇི་ཏེན་དྲ་སིང་མཆོག་དང་དམག་སྤྱི་ཟུར་པ་ཨེན་སི་ཝིཇ་སོགས་ཀྱིས་མཉམ་ཞུགས་གནང་བའི་ཐོག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙུག་ལག་སློབ་གྲྭ་དེའི་བསླབ་པ་མཐར་སོན་རྣམས་ལ་ད་རེས་ཐོག་མར་ཚན་རིག་གི་རིག་པའི་བྱ་གཞག་ཐོག་ནས་གསོལ་རས་བསྩལ་རྒྱུ་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བཞིན་པའི་ཉིན་ལྔའི་སེམས་དང་སྲོག་གི་ལྷན་ཚོགས་སར། ཨ་མི་རི་ཀའི་པེན་སི་ཊེཊ་གཙུག་ལག་སློབ་གྲྭ་ཆེན་མོའི་གཞན་ཕན་སྙིང་རྗེ་དང་མིའི་གཤིས་རྒྱུད་གོང་འཕེལ་གྱི་སློབ་དཔོན་རོ་བར་ཊི་རོ་ཛར་མཉམ་ཞུགས་གནང་བཞིན་ཡོད་པའི་སྐོར་པེན་སི་ཊེཊ་གཙུག་ལག་སློབ་གྲྭ་ཆེན་མོའི་གསར་ཤོག་གི་ནང་གནས་ཚུལ་སྤེལ་བཞག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ་དེ་བཞིན་སུད་སི་གྲོང་ཁྱེར་ཇེ་ནི་ཝ་ནང་ཚོགས་འཚོགས་གནང་བཞིན་པའི་སྐབས་སུ། འཇར་མན་དང་ཧྥ་རན་སི། ཁེ་ན་ཌ། ཨ་རི། དེ་ག་ནང་བཞིན་བལ་གེ་རི་ཡའི་སྐུ་ཚབ་འཐུས་མི་ཚོས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐད་ལ་ཡང་སེམས་འཚབ་ཡོད་པའི་གསལ་སྟོན་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དང་ཕྱི་འབྲེལ་ལས་ཁུངས་དང་ཇི་ནི་ཝ་ནང་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་ཀྱང་གཟའ་འཁོར་གཅིག་གི་རིང་ལ་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་ལ་ཡང་གསལ་བཤད་ནན་པོ་གནང་ཡོད་པ་རེད། གྲོང་ཁྱེར་རོམ་གྱི་ནང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་ཝ་ཊི་ཀན་གྱི་འཛམ་གླིང་གི་ཡུལ་གྲུ་ཁག་ཅིག་ནང་མིའི་རྐུ་སྒྲིག་ནག་ཚོང་བརྒྱབ་པའི་ལམ་སྲོལ་ངན་པ་མཚམས་འཇོག་གི་ལྷན་ཚོགས་ཐོག་རྒྱ་ནག་གི་འཕྲོད་བསྟེན་དཔོན་རིགས་ཀྱིས་རྒྱ་ནག་གཞུང་ཕྱོགས་ནས་མིའི་ལུས་ཀྱི་ནང་ཁྲོལ་མཁལ་མ་སོགས་ཁྲིམས་འགལ་ནག་ཚོང་བརྒྱབ་མཁན་ཚོའི་ཐོག་དམ་དྲག་ཤུགས་ཆེ་བྱས་པ་ལ་བརྟེན་ནས་འདས་པའི་ལོ་10འི་ནང་ནག་ཚོང་བརྒྱབ་མཁན་མི་ངན་220ཙམ་ཞིག་འཛིན་བཟུང་དང་གནོད་འཚེ་ཕོག་ཡུལ་མི་གྲངས་100ཙམ་སྲོག་སྐྱོབ་ཐུབ་པ་བྱུང་ཡོད་ཚུལ་བརྗོད་བཞག། ཁམ་བོ་ཌི་ཡའི་ནང་ད་ལོའི་ཕྱི་ཟླ་7པའི་ནང་རྒྱལ་ཡོངས་འོས་བསྡུ་བྱ་རྒྱུ་གཏན་འཁེལ་ཟིན་པར་བརྟེན། དེའི་སྔ་ནུབ་ཏུ་རྒྱལ་ཁབ་དེའི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ལ་ཡང་ཞིབ་འཇུག་གནང་ཐབས་སླད་དུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བསྐོ་གཞག་གནང་བའི་མཁས་དབང་སློབ་དཔོན་རོ་ན་སི་མིཐ་མཆོག་གིས་འགྲོ་བ་མིའི་ཐོབ་ཐང་གི་སྒང་ལ་བདེ་འཇགས་དང་འཕེལ་རྒྱས་གཙོ་བོར་བཞག་ན་འགྲིག་གི་མ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཕྲེང་རིང་བསྟན་འཛིན་ནོར་བུ་ལགས་དང་འཕྲིན་གཏོང་ལག་རྩལ་བ་པི་ཡ་ནོ། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ང་རིག་ལྡན་སྒྲོལ་མ་དང་། ཕྲན་པདྨ་སྟོབས་རྒྱལ་ཡིན། རྣམ་པ་ཚོས་ལས་རིམ་འདི་གསན་པ་དེར་ཐུགས་རྗེ་ཆེ། Channel 4.